མཁྱེན་པ་དང་བརྩེ་བ་ལ་སོགས་པའི་ཡོན་ཏན་གྱིས་ཟེར་ཡ་དེ། དེ་ནས་མ་ཨ་ནེ་ལགས་ཀྱིས་ཀློག་ཤོག་དང་། ལགས། མཁྱེན་པ་དང་བརྩེ་བ་ལ་སོགས་པའི་ཡོན་ཏན་གྱི་རྒྱ་མཚོ་རྣམས་ལ་བདག་གིས་ཡོན་ཏན་མཐའ་ཡས་པ་བརྗོད་པའི་བསྟོད་དབྱངས་ཀྱི་ཡན་ལག་རྒྱ་མཚོ་བསྟོད་པར་བགྱིའོ། དབྱངས་ཀྱི་སྔགས་ཡིན་ལ་ཡན་ལག་ནི་དེ་ཡི་རྒྱུ་དང་། རྒྱ་མཚོ་ནི་མང་པོའི་སྒྲ་སྟེ། ལུས་རེ་རེ་ལ་ཡང་སྒོ་དཔག་ཏུ་མེད་པ་དང་། སྒོ་རེ་རེ་ལ་ཡང་ལྕེ་དཔག་ཏུ་མེད་པར་མོས་ནས་བསྟོད་པའོ། གཞན་ཡང་འཕགས་པའི་ཚོགས་དེ་དག་ལ་བསྟོད་དབྱངས་བདག་གིས་མ་བྱས་ཀྱང་སྙན་པའི་ སྙན་པའི། སྙན་པའི་སྤྲིན་མཐའ་ཡས་པ་ངེས་པར་ཡུལ་དུ་ཀུན་ཏུ་འབྱུང་བར་གྱུར་ཅིག་གཉིས་པ། ལུས་ཀྱི་འདུད་པ་ལ་གསུམ། དཀོན་མཆོག་གསུམ་དང་བྱང་ཆུབ་ཀྱི་སེམས་བསྐྱེད་པའི་གཞི་སོགས་དང་། མཁན་སློབ་སོགས་ལ་ཕྱག་འཚལ་བའོ། དང་པོ། དཀོན་མཆོག་གསུམ་ལ་ཕྱག་འཚལ་བ་ནི། ཨོ་ཡ། ད་འགྲིག་སོང་། ཨོ་ད་དེ་ཀློག་ཡག་དེ་ཡག་པོ་ཀློག་སོང་། ངེད་ཚོ་དེའི་ཀློག་ཡག་དེ་ཡི་གེ་མི་གཉིས་ཀློག་འདུག་ཀློག་པ་ཡིན་ན། ཨ་ནི་ཀློག་ཡག་དེ་ཡག་པོ་བྱུང་འགྲོ་འདུག་ཀློག་ཡག་དེ་ཡག་པོ་ཅིག་ཀློག་མ་ཤེས་ན་གོ་བ་རག་དཔེ་ཁག་པོ་འདུག་ད་དེ་ནས་མ་ངེད་ཀྱི་ཚེ་འགྲེལ་བ་ཏོག་ཙམ་རྒྱག་ཡིན་རེད་བ། མཁྱེན་པ་དང་བརྩེ་བ་ལབ་ཡོང་དུས་ངེད་ཚོ་ནམ་རྒྱུན་ང་ཚོའི་རྒྱུད་ཀྱི་ཤེས་པ་ཟེར་དགོས་ན་རྣམ་འགྱུར་ཟེར་དགོས་ན་དེ་ལ་ཆ་གཉིས་མ་འདྲ་བ་གཉིས་ཕྱེ་གི་རེད། མཁྱེན་པ་ཟེར་ལབ་ཡོང་དུས་ངེད་ཚོ་ཡུལ་ག་དང་ག་ཡིན་པ་དང་མ་ཡིན་པ་ཧ་གོ་མཁན་དེ་ལ་མཁྱེན་པ་ཟེར་ལབ་རེད། མཁྱེན་པ་ཟེར་ལབ་རེད། བརྩེ་བ་ཟེར་བ་དེ་ད་ངེད་ཚོ་གི་འདི་རུ་མི་ལ་བྱམས་སྙིང་རྗེ་དང་བརྩེ་བ་ཟེར་བ་དེ་འདྲ་གི་དེ་ལ་བརྩེ་བ་ཟེར་ལབ་རོ། མཁྱེན་པ་དང་བརྩེ་བ་གཉིས། ཨ་ནི་སངས་རྒྱས་པ་ལ་ཀྱི་ཡུལ་ཡིན་པ་ལ་ཡིན་པ་མ་ཡིན་པ་ལ་མ་ཡིན་པ་ཧ་གོ་བའི་གི་རྣམ་འགྱུར་དེ་དགོས་ཡོད་རེད་ཟེར་རོ། ཨ་ནི་གཞན་ལ་ཕན་ཐོགས་བསམ་པའི་གི་བརྩེ་བ་དེ་ཡང་དགོས་ཡོད་རེད། དེ་གཉིས་མེད་པ་ཡིན་ན་ཨ་ནི་སངས་རྒྱས་ཡ་ཡོད་མ་རེད། ཡོན་ཏན་རྒྱ་མཚོ་རྣམས་ལ་ད་ཡོན་ཏན་རྒྱ་མཚོ་ཨོ་ཤལ་དུ་གཅིག་པ་གཅིག་ཀྱང་བདག་གིས་ཡོན་ཏན་མཐའ་ཡས་པ་བརྗོད་པས་ཟེར་བ་ད་ངས་གི་ཁྱོད་རང་ལ་ཡོན་ཏན་ད་མཁྱེན་པ་དང་བརྩེ་བ་ལ་སོགས་པའི་ཡོན་ཏན་མང་པོ་ཅིག་ཡོད་རེད། འདི་ཚོ་གང་ག་བརྗོད་གི་ཡིན་ཟེར་ལབ་གི་ཡིན་ཟེར་བ་ད་བསྟོད་དབྱངས་ཀྱིས་ཟེར་དུས་གཞས་འདྲ་བོ་ཅིག་ཨ་ནི་གླུ་འདྲ་བོ་ལེན་བྱས་ནས་ཡན་ལག་རྒྱ་མཚོ་བསྟོད་པར་བགྱིའོ། ཡན་ལག་ཟེར་དུས་ད་ཀྱི་མ་འདྲ་བ་མ་འདྲ་བ་ཡན་ལག་ཟེར་ལབ་ཡོང་དུས་ཁོ་རང་གི་བྷ་རན་ཆི་ཟེར་གི་མ་རེད། འོ་དེ་འདྲའི་མང་པོ་ཅིག་ཡོད་རེད། འོ་དེ་འདྲའི་གི་ཆ་ལ་གཏོགས་ཀྱི་ཟེར། དབྱངས་ནི་ངག་ཡིན་ལ་དབྱངས་དབྱངས་ཟེར་བ་དེ་ག་རེ་ཟེར་བ་ཡིན་ན་ངག་ལ་གོ་གི་ཡོད་རེད། ངག་ཟེར་བ་དེ་སའུན་ཌི་ཟེར་ཡ་དེ་རོ། བོ་ཡི་སི་ཟེར་ཡ་དེ་ཨ་ནི་ངག་ཟེར་བ་དེ་དེ་འདྲའི་ཅིག་ལ་གོ་གི་རེད་ཟེར། ངག་གི་ཡན་ལག་ནི་དེའི་རྒྱུ་དང་རྒྱ་མཚོ་ནི་མང་པོ་གི་སྒྲ་དེ་ཚིག་འབྲེལ་བ་རྒྱག་ཡོད་རོ། རྒྱ་མཚོ་ཟེར་བ་དེ་མང་པོ་ལ་གོ་གི་ཡོད་རེད་ཟེར་བ། ལུས་རེ་རེ་ལ་ཡང་སྒོ་དཔག་ཏུ་མེད་པ་དང་བསྟོད་པ་ཕུལ་ཡོང་དུས་ཨེ་འདྲས་ཕུལ་དགོས་རེད་ཟེར་བ་ད། ལུས་ལ་སྒོ་མང་པོ་ཞེ་པོ་ཅིག་དཔག་ཏུ་མེད་པ་ཟེར་ལབ་འོང་དུས་ཨ་ནི་ཅིག་གྲངས་ཀ་མེད་ཀྱང་འདྲ་བོ་ལུས་ཨ་ནི་སྒོ་དཔག་ཏུ་མེད་པ་དེ་འདྲས། སྒོ་རེ་རེ་ལ་ཡང་ལྕེ་དཔག་ཏུ་མེད་པ་མོས་ནས་ཟེར་བ་ད་སོ་སོ་གི་སྒོ་མང་པོ་ཞེ་པོ་ཅིག་ཡོད་པ་ཅིག་ཨ་ནི་བསྟོད་པ་ཕུལ་འོང་དུས་སོ་སོ་གཅིག་པུ་གི་ཞལ་མདོག་སྐྱོར་བསྡད་པ་ལྟ་བུ་མ་ཡིན་པ། ཨ་ནི་སོ་སོ་ལ་སྒོ་གྲངས་ཀ་མེད་པ་ཅིག་སྤྲོད་བྱས་དེ་ལ་ལྕེ་མང་པོ་ཞེ་པོ་ཅིག་ཨ་ནི་ཅིག་བསམ་བློ་གཏོང་བྱས་དེའི་སྒོ་ནས་ཨ་ནི་བསྟོད་པ་དུས་མཉམ་དུ་སྟོང་ཕྲག་མང་པོ་ཅིག་སོ་སོ་གཅིག་པུ་ཡིན་ན་ཡང་དེ་འདྲའི་མོས་པ་བྱས་ནས་བསྟོད་པ་ཕུལ་ཡིན། གཞན་ཡང་འཕགས་པའི་གི་ཚོགས་དེ་དག་ལ་འཕགས་པའི་གི་ཚོགས་ཟེར་འཕགས་པ་ཟེར་ལབ་ཡོང་དུས་ད་ངེད་ཚོ་སོ་སོའི་སྐྱེ་བོ་ལས་ཁྱད་པར་དུ་འཕགས་པ། འཕགས་པ་ཟེར་བ་དེ་ག་འདྲ་ཅིག་ལ་གོ་དགོས་རེད་ཡ། ཅིག་ལོབ་ད། འཕགས་པ་ཟེར་དུས་ག་འདྲ་ཅིག་ལ་གོ་དགོས་རེད་ཨ། སངས་རྒྱས་རེད། འཕགས་པ། བྱང་ཆུབ་སེམས་དཔའ་རྣམས་ལ་སངས་ རྒྱས་རང་མ་རེད། ཨ་ལས། འཕགས་པ་ཟེར་བ་དེ་ཚིག་ག་འདྲ་ཅིག་ལ་བཞག་དགོས་རེད། འཕགས་པ་ཟེར་ལབ་ཡོང་དུས། དགེ་འདུན་རྣམས་ལ་ཞུགས་རེད། འཕགས་པའི་དགེ་འདུན། བདེན་པ་བཞི་མངོན་སུམ་དུ་དེ་མཐོང་ཡོད་མ་རེད། བདེན་པ་བཞི་མངོན་སུམ་དུ་མཐོང་མཁན་གང་ཟག་ཅིག་ལ་འཕགས་པ་ཟེར་ལབ་རེད་རེད་བ། ཨ་ནི་བདེན་པ་བཞི་མངོན་སུམ་དུ་མཐོང་མ་ཐུབ་པ་ངེད་ཚོ་ལྟ་བུ་བྱེད། ད་བདེན་པ་བཞི་ཟེར་ལབ་འོང་དུས་ད་ལམ་རིམ་སྦྱོང་མྱོང་ཆོག་དེ་ཚོ་ད་ཁྱོད་ཚོ་བདེན་པ་བཞི་ཟེར་དུས་ལབ་སོ་ཧ་གོ་གི་རེད་བ། ད་ཡང་ལམ་རིམ་སྦྱོང་མ་མྱོང་ཆོག་དེ་ཚོ་བདེན་པ་བཞི་ཟེར་ལབ་འོང་དུས་ད་དེ་ལ་མང་པོ་འགྲེལ་བཤད་བྱས་ན་ད་དུས་ཚོད་གང་འགྲོ་གི་རེད། ག་རེ་ཟེར་ན། སྡུག་བསྔལ་བདེན་པ། ཨ་ནི་ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། བདེན་པ་བཞི་ཟེར་དེ་འདྲ་ཅིག་བྱེད་ཀྱི་རེད། འཕགས་པའི་གི་ཚོགས་དེ་དག་ལ་བསྟོད་དབྱངས་ཟེར་བ་ལབ་འོང་དུས་བསྟོད་པའི་གི་དབྱངས། བདག་གིས་མ་བྱས་ཀྱང་སྙན་པའི་སྤྲིན་མཐའ་ཡས་པ། ངེས་པར་མྱུར་དུ་ཀུན་ཏུ་འབྱུང་བར་གྱུར་ཅིག་ད་ག་རེ་ཟེར་བ་ཡིན་ན་འདི་རེད་ཤག་བསྟོད་པའི་གི་དབྱངས་ཀྱིས་ཨ་ནི་སྙན་པའི་གི་སྒྲ་དང་བཅས་ཏེ་ད་ག་རེ་ཡིན་ན་དུས་ཚོད་ཡུན་རིང་པོ་ཅིག་ལ་ཨ་ནི་བཞུགས་པར་ཤོག་ཟེར་བ་ཅིག་བསྟོད་དབྱངས་དེ་འདྲ་ཅིག་རེད་ཤག་རེད་བ། ད་ལུས་ཀྱིས་འདུད་པ་ཟེར་བ་ལུས་ཀྱིས་གུས་ཞབས་བྱེད་དགོས་རེད་ཟེར་བ། ད་གང་ལྟར་མཆོད་པ་ཕུལ་སའི་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་ལུས་ཀྱི་སྒོ་ནས་གུས་པ་བྱེད་དགོས་རེད། ལུས་ཀྱིས་འདུད་པ་ཟེར་ལབ་འོང་དུས་གུས་འདུད་བྱེད་པ་རོ། རེ་སི་པེག་བྱེད་པ་དེ་ལ། ད་གུས་འདུད་བྱེད་ས་དེ་ལ་དཀོན་མཆོག་གསུམ་བྱ་དགོས་རེད་ཟེར་བ། ཨ་ནི་བྱང་ཆུབ་སེམས་སྐྱེ་བའི་གི་གཞི་ཟེར་བ། བྱང་ཆུབ་སེམས་ཟེར་བ་དེ་ག་ལ་སྐྱེ་གི་ཡོད་རེད་ཟེར། ད་བྱང་ཆུབ་སེམས་སྐྱེ་བའི་གི་གཞི་དེ་ལ་དཀོན་མཆོག་གསུམ་རེད་རོ། ད་དེ་ལས་གཞན་པའི་གི་མང་པོ་ཡོད་དེ་ཡོད་རོ། མཆོད་རྟེན་ལ་སོགས་པ་དང་སངས་རྒྱས་ཀྱི་སྐུ་ལ་སོགས་པ་དེ་ཚོ་མང་པོ་ལ་བརྟེན་ནས་བྱང་ཆུབ་སེམས་དེ་སྐྱེ་གི་ཡོད་རེད། འོ་འདི་ཡོད་པ་ཡིན་ཙང་མཁན་སློབ་ལ་སོགས་པ་ལ་ཕྱག་འཚལ་བ། ད་དང་པོ་དཀོན་མཆོག་གསུམ། དཀོན་མཆོག་གསུམ་ཟེར་བ་དེ་ང་ཚོ་འདི་རེད་དོ། དང་པོ་དེ་ལ་དཀོན་མཆོག་གསུམ་བཞག་འོང་དུས། དཀོན་མཆོག་གསུམ་ཟེར་བ་དེ་ག་འདྲས་ཅིག་ལ་ངོས་ཟིན་དགོས་རེད། དཀོན་མཆོག་གསུམ་ཟེར་བ་དེ་ཡ་གཅིག་ལོག་ཏུ་སུ་ཡིན་ན་ཅིག་ལབ་ལབ་འགྲོ་འདུག་ང་ཚོ་ཏིས་ལབ་ན། དཀོན་མཆོག་གསུམ། ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་མ་རེད། རེད་བ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དཀོན་མཆོག་གསུམ་ལ་ང་ཚོ་དཀོན་མཆོག་གསུམ་བླ་མ་སྐྱབས་མཆི། སངས་རྒྱས་ཆོས་ལ་སྐྱབས། དགེ་འདུན་ལ་སྐྱབས་མཆི་ལབ་དུས་ར། དཀོན་མཆོག་གསུམ་ལ་སྐྱབས་མཆི་ལབ་དེ་དུས། དཀོན་མཆོག་སངས་རྒྱས་དཀོན་མཆོག་ཟེར་བ་དེ་ག་འདྲས་ཅིག་ལ་ངོས་འཛིན་དགོས་རེད། ཞེས་ལ། སངས་རྒྱས་དཀོན་མཆོག་ང་ཚོའི་འཁོར་བ་གི་སྡུག་བསྔལ་ནས་བསྐྱབས་པའི་ནུས་པ་དེ་དཀོན་མཆོག་སངས་རྒྱས་ལ་ཡོད་པའི་ཡིད་ཆེས་དང་དད་པ། ཨོ་དེ་ཅི་སངས་རྒྱས་དཀོན་མཆོག་སངས་རྒྱས་དཀོན་མཆོག་ལ་དད་པ་དེ་དེ་ཅི་སངས་རྒྱས་དཀོན་མཆོག་ཁོ་རང་། སངས་རྒྱས་དཀོན་མཆོག་ཟེར་བ་ག་འདྲས་ཅིག་ལ་སངས་རྒྱས་དཀོན་མཆོག་ལབ་དགོས་རེད་ལབ་སོང་བ་ཡིན་ན། སངས་རྒྱས་དཀོན་མཆོག་ཟེར་ན། ལམ་རིམ་ནང་ལ་ཨེ་འདྲ་རོ། རྐང་གཉིས། རྐང་གཉིས། རྐང་པ་གཉིས་ར། རྐང་གཉིས་ནང་ལོགས་ནས་མཆོག་ཏུ་གྱུར་པ། འདི་ལ་ སོ་སོ་གི་བསམ་བློ་གཏོང་ས་སོ་སོ་གི་སེམས་ནང་ལ་ག་རེ་དྲན་འདུག་ན་དེ་ལབ་ན་འགྲིག་རེད། ཚིག་ཆུ་ཚིག་དགོས་ཡ་ཡོད་མ་རེད། སངས་རྒྱས་ཟེར་དུས་སོ་སོ་ག་འདྲས་ཀྱི་བློ་ཡུལ་ལ་ཤར་འདུག་དེ་བཞིན་ལ་ཉོན་མོངས་དུག་གསུམ་ནས་ཐར་བ། སངས་རྒྱས་རེད། དུག་གསུམ། ཉོན་མོངས་དུག་གསུམ་ནས་ཐར་བ། མཛད་པ་དུས་གསུམ་བྱོན་ཤེས་པའི་མཛད་པ་སངས་རྒྱས་སྐུ་གསུམ། ཆོས་སྟོན་མཁན་དེ་ལ་ ད་ལྟ་དེ་ཚིག་དེ་མ་ཀློག་ཨ། སོ་སོ་གི་ནམ་རྒྱུན་བསམ་བློ་ག་རེ་འཁོར་ཡོད་པ་ན་སོ་སོ་གི་ག་རེ་བློ་ཡུལ་ཡིན་ན་དེ་ཚིག་དེ་མ་ཀློག་ནས་ཡིན་ད། སོ་སོ་གི་སངས་རྒྱས་དཀོན་མཆོག་ཟེར་དུས་ག་འདྲས་ཅིག་ནམ་རྒྱུན་སངས་རྒྱས་ཟེར་དུས་ག་འདྲས་ཅིག་ལ་བསམ་བློ་འཁོར་ཡོད། སངས་རྒྱས་ཟེར་ལབ་འོང་དུས་ག་འདྲས་ཅིག་ལ་བསམ་བློ་འཁོར་ཡོད། གྲོགས་ཁ་ཡི་ཉོན་མོངས་དུག་གསུམ་སྤངས་ཟིན་པ་ཅིག་ལ་སངས་རྒྱས་ཟེར་ཨེ་འདྲས་ཅིག་བསམ་བློ་འཁོར་ཡོད་རེད་ཟེར། ཨ་ནི་དབྱངས་ཅན་གྱི་རྐང་གཉིས་རྣམས་ཀྱི་མཆོག་དེ་ལ་ཨ་ནི་སངས་རྒྱས་ཟེར་གོ་གི་ཡོད་རེད་ཟེར། ཨ་ནི་དེ་ལས་གཞན་པ་བསམ་ཚུལ་ཡོད་དེ་མེད། ཡིན་ཚད། ཐམས་ཅད་ཚང་མ་མཁྱེན་པ། སངས་རྒྱས་ཁ་ལག་ཏུ། སྟོང་ཉིད་ཆ་ཚང་རྟོགས་པའི་སངས་རྒྱས། དེ་ད་སོ་སོ་གི་ ཆོས་སྟོན་མཁན་དེ་ལ་ནི་སངས་རྒྱས། སངས་རྒྱས། ལ་འདུག་རེད། ཆོས་སྟོན་མཁན་དེ་ལ། ཆོས་སྟོན་མཁན་ཅིག་ད་ཚིག་འདྲ་བོ་ཅིག་བཞག་པ་ཡིན་ན། ཆོས་སྟོན་མཁན་ལ་སྤྱིར་བཏང་གི་ག་རེ་ཟེར་ན་ཆོས་སྟོན་པ་པོ་སངས་རྒྱས་ཟེར་ལབ་རོ། ཨ་ནི་དཀོན་མཆོག་གསུམ་ངོས་ཟིན་འོང་དུས་ཡིན་ན་ཡང་ཆོས་སྟོན་པ་པོ་སངས་རྒྱས་ཟེར་ལབ་པ་ཡིན་ན་ཏག་ཏག་ཅིག་དེ་སླེབས་ཐུབ་མ་རེད། ཚིག་འདྲ་བོ་བཞག་ཐུབ་མ་རེད། ད་མཚན་ཉིད་ཀྱི་རིག་པ་འདྲ་བོ་ཅིག་གཏོང་བ་ཡིན་ན། ད་སངས་རྒྱས་དཀོན་མཆོག་ཟེར་བ་འདི་འདྲས་ཅིག་ལ་གོ་གི་རེད་ཟེར་ཡ་ཅིག་བསམ་བློ་གཏོང་ས་ཅིག་རག་གི་རོ། ད་སངས་རྒྱས་ཟེར་བ་དེ་དང་སངས་རྒྱས་དཀོན་མཆོག་ཟེར་བ་དེ་ཁྱད་པར་ཡོད་མ་རེད་ད། གཅིག་པ་རེད། སངས་རྒྱས་ཟེར་བ་དེ་ངོས་ཟིན་པ་ཡིན་ན་ཨ་ནི་སངས་རྒྱས་དཀོན་མཆོག་ཟེར་བ་དེ་ངོས་ཟིན་བསྡད་པ་གཅིག་པ་རེད་ཁོ། བྱང་ཆུབ་སེམས་དཔའི་འདི་འདྲའི་འགྲོ་ཅིག་བསམ་ན་འགྲིག་ཡོད་ན་རྒན་ལགས། ད་ལྟ་ཐར་པ་ཐོབ་བྱས་ཨ་ནི་བྱང་ཆུབ་སེམས་ཡོད་པ་ཅིག་ལ་ཐར་པ་ཐོབ་ནས་བྱང་ཆུབ་སེམས་ཡོད་པ་ཡོད་མཁན་ཅིག་ལ། ད་དེ་ཁྱབ་པ་ཡོད་རེད། ད་དེ་ཁྱབ་པ་ཡོད་རེད། ད་ཏག་ཏག་ཐར་པ་ཐོབ་ཚར་མཁན་ཨ་ནི་ཁོའི་རྒྱུད་ལ་བྱང་ཆུབ་སེམས་ཡོད་པ་ཡིན་ན་སངས་རྒྱས་ཡིན་དགོས་རེད། སངས་རྒྱས་ཡིན་དགོས། འཕགས་པ། བྱང་ཆུབ་སེམས་དཔའ་འཕགས་པ་འཕགས་པ་གི་སངས་རྒྱས་འགྲོ་མ་རེད། འགྲོ་རེད། དགེ་བཤེས་ལགས། འཕགས་པ་གང་ག་པ་སངས་རྒྱས་འགྲོ་མ་རེད། དེ་འདྲ་ཞིག་འདི་ར། སྒྲིབ་པ་ཚང་མ་སྒྲིབ་པ་ཤེས་སྒྲིབ་དང་ཉོན་སྒྲིབ་དེ་སྤངས་ཐུབ། ཨོ་ད་དེ་རེད། ས་ནས་བྱས། ད་དེ་རེད་འཇུ་ས། ད་ལྟ་བསྟན་འཛིན་སྒྲོལ་མའི་ལབ་ཡ་དེ་རེད། སངས་རྒྱས་ཀྱི་མཚན་ཤོག་ཟེར་ན། སྒྲིབ་གཉིས་སྤོང་མཁན་ཅིག་ལ་སྒྲིབ་པ་གཉིས་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤོང་མཁན་ཅིག་ལ་སངས་རྒྱས་ལབ་དགོས་ད། ཚིག་ནམ་རྒྱུན་དེ་ཤར་ད། སངས་རྒྱས་ཟེར་བ་དེ་འདྲ་ཅིག་ལ་བློ་ཡུལ་ཤར་དགོས་རེད། ཉོན་མོངས་པའི་གི་སྒྲིབ་པ་སྤོང་བ་ཙམ་མ་ཡིན་པ། ཤེས་བྱའི་སྒྲིབ་པ་སྤོང་བ། ཨ་ནི་སྤོང་ཡག་གང་ག་སྤོང་ཐོབ་ཡག་ཆ་ཚང་ཐོབ་སོང་བ་ཅིག་ལ་ད་སངས་རྒྱས་ཟེར་ལབ་ད། སངས་རྒྱས་ཟེར་ལབ་འོང་དུས་ཚིག་དེ་ལ་གོ་བ་ག་སྤྲད་འདུག་སངས་རྒྱས་ཟེར་ལབ་ཡོང་དུས། སྒྲིབ་པ་ནི་སངས་པ་བྱས། ཨོ། སངས་རྒྱས་པ། རྒྱས་པ་རྒྱས་པ་དེ། དཔེ་ཆ་ཁ་ཤས་ནང་ལ་དེ་ལ། ཡོན་ཏན་ཚང་མ་རྒྱས་པ། ཉོན་མོངས་ནས་རྒྱས་པ། ཡོན་ཏན་ཚང་མ་རྒྱས་པ། དེ་རེད་དེ་ཡོན་ཏན། ཤེས་ཡ་ལ་ཡོན་ཏན་ཚང་མ་རྒྱས་པ་ཟེར་མཁན་སུ་རེད། ང་ཡིན་རྒན་ལགས། ད་གདོང་པ་ཚོ་གདོང་པ་མཐོང་ཡ་མེད་ཀྱོག་དེ་ཚོ་ཁག་པོ་འདུག་ད། འདི་རེད། ཉོན་མོངས་པ་ལས་སངས་ཞེས་ཟེར་བ། ཉོན་མོངས་པ་ལས་ཨ་ནི་སངས་ཟེར་དུས་གཉིད་སད་པ་ལྟ་བུ་རེད་ཟེར་བ། ད་ན་ང་ཚོ་ཉོན་མོངས་པ་ལས་གཉིད་ཁུག་བསྡད་པ་ལྟ་བུ་རེད་དེ་ཡོད་རེད། ང་ཚོ་ཉོན་མོངས་པའི་གི་གཉིད་ཁུག་བསྡད་པ་ལྟ་བུ་རེད་དེ་ཡོད་རེད། ཨ་ནི་གཉིད་སད་འོང་དུས་ཝེ་ཀ་ཨབ་བྱེད་འོང་དུས་ཉོན་མོངས་པ་ལས་སངས་པ་ཅིག་རེད་བ། སངས་ཟེར་བ། རྒྱས་ཟེར་ལབ་འོང་དུས་ཤེས་བྱ་ཐམས་ཅད་ལ་བློ་གྲོས་རྒྱས་པ་ཟེར་ལབ་འོང་དུས་ག་རེ་ཡིན་ན་ཐམས་ཅད་ཧ་གོ་ཡོད་རེད་ཟེར་ཡ་ཅིག་རེད་བ། ཧ་མ་གོ་བའི་གཅིག་ཡོད་མ་རེད། ཤེས་བྱ་ཐམས་ཅད་ལ་བློ་གྲོས་རྒྱས་པ་ཟེར་ལབ། དེ་བྱས། ཨ་ནི་སངས་རྒྱས་ཟེར་བ་ཅིག་རེད་བ། ད་ཆོས་ཟེར་བ་དེ་ག་འདྲས་ཅིག་ལ་ངོས་ཟིན་དགོས་རེད། ཆོས་དཀོན་མཆོག་ཟེར་བ་དེ། སངས་རྒྱས་ཀྱི་གསུང་གི་ཆོས། མ་རེད། སངས་རྒྱས་གསུང་གི་ཆོས་རེད་བ། གཞན་པ་བསམ་ཚུལ་ཡོད་དེ་མེད། འདི་སུ་བཞག་ད། ལམ་བདེན་བཞག་ད། དགེ་བཤེས་ལགས། འགོག་པའི་བདེན་པ་དེ། སངས་རྒྱས་གསུངས་པའི་ཆོས། ལམ་བདེན། རེད། ད་ན་བདེ་ཆེན་ཕྱེད་ཀ་བྱས། ཨ་ནི་བསྟན་འཛིན་སྒྲོལ་མའི་ཕྱེད་ཀ་བྱས། གཉིས་ཀ་མཉམ་དུ་བྱ་བ་ཡིན་ན་ད་གཙོ་བོ་རེད། འགོག་ལམ་གང་རུང་གིས་བསྡུས་པ་སོགས་འགོག་བདེན་དང་ལམ་བདེན་གང་རུང་ཡིན་དགོས་རེད། ད་ཆོས་དཀོན་མཆོག་ཟེར་བ་ད་འགོག་བདེན་དང་ལམ་བདེན་གང་རུང་རེད་བ། འགོག་བདེན་དང་ལམ་བདེན་གང་རུང་དེ་ལ་ཆོས་དཀོན་མཆོག་ཟེར་ལབ་རེད་རོ། ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་བ་དེ་ག་འདྲས་ཅིག་ལ་གོ་དགོས་རེད་ད། ཟླ་གྲོགས། ཆོས་གྲོགས་ཚང་མ་རེད། དགེ་རྒན། ཆོས་གྲོགས་ཚང་མ་ལ་དགེ་འདུན་དཀོན་མཆོག་ག་རེ་ཟེར། གྲོགས་ཁ་ཅིག་ལགས་སོ། ག་རེ་ཟེར། ཆོས་ཉམས་ལེན་བྱེད། ཨ་ནི་འདི་མཉམ་དུ་བྱེད་མཁན་བྱེད་རོགས་དེ་ཚོ། ཨ་ནི་ཟླ་གྲོགས་དེ་ཚོ། ཆོས་གྲོགས་པའི་གི་ཟླ་གྲོགས་བྱེད་ཨོ། ད་ཚིག་འདྲ་བོ་ཅིག་བཞག་པ་ཡིན་ན་ག་འདྲས་ཅིག་ལ། དགེ་འདུན་དཀོན་མཆོག་ཟེར་བློ་ཡུལ་ཨེ་འདྲས་ཅིག་ཤར་དགོས་ས་རེད་ཟེར་ལབ། ད་ང་ཚོ་ད་དེ་རེད་ད། ནང་པ་སངས་རྒྱས་པ་ཟེར་དུས་སྐྱབས་གནས་དཀོན་མཆོག་གསུམ་དེ་ངོས་ཟིན་དགོས་རེད་ད། ད་ངེས་པར་དུ་ངོས་ཟིན་ཐུབ་དགོས་རེད་ད་ང་ཚོ། ད་དེ་རེད་བ། ཆོས་གྲོགས་པའི་གི་ཟླ་གྲོགས་འཕགས་པའི་གང་ཟག་དེ་ཚོ་ལ་དགེ་འདུན་དཀོན་མཆོག་ལབ་རེད་ད། ད་ནི་ངེད་ཚོ་འཕགས་པའི་དཀོན་མཆོག་འཕགས་པའི་དགེ་འདུན་ཟེར་བ་དེ་ཚིག་ཞོག་ཟེར་ལབ་འོང་དུས་བདེན་པ་བཞི་མངོན་སུམ་རྟོགས་པའི་གང་ཟག་དེ་ལ་འཕགས་པའི་གང་ཟག་ཟེར་ལབ་ཡིན་པ། ད་དེ་དང་དགེ་འདུན་དཀོན་མཆོག་དེ་གཅིག་པ་རེད། བྱང་ཆུབ་སེམས་དཔའི་འཕགས་པ། བྱང་ཆུབ་སེམས་དཔའི་འཕགས་པ། དཀོན་མཆོག་འཕགས་པའི། ད་དེ་རེད་དོ། སངས་རྒྱས་དཀོན་མཆོག་གི་ཚིག་ཞོག་ཟེར་ན། སྒྲིབ་པ་གཉིས་སྤངས་པའི་གི། ཨ་ནི་སྒྲིབ་པ་གཉིས་སྤོང་མཁན་ཅིག་ལ་སངས་རྒྱས་དཀོན་མཆོག་ཟེར་ལབ་རེད་ཟེར་བ། སྒྲིབ་པ་གཉིས་སྤོང་མཁན་ཅིག་ལ། ཆོས་དཀོན་མཆོག་ཟེར་ལབ་ཞོག་ཟེར་བ་ཡིན་ན་འགོག་བདེན་དང་ལམ་བདེན་གང་རུང་ཡིན་མིན་ལ་ལྟ་ཡ་རེད། དགེ་འདུན་དཀོན་མཆོག་ཞོག་ཟེར་ན་འཕགས་པའི་གང་ཟག་ ཟེར་བ་དེ་འདྲ་སྐད་ལ་བཤད་རེད། ད་དེ་ཚོ་ལ་སྐྱབས་སུ་འགྲོ་དགོས་ཡོད་རེད་ཟེར་བ། ད་སྐྱབས་སུ་འགྲོ་ཚུལ་དེ་འདྲ་རེད། ད་ང་ཚོ་དེ་རེད། དཀོན་མཆོག་གསུམ་དུ་ངོས་ཟིན་ཡོད་རེད། དང་པོ་དེ་ལ་ད་དེ་རེད་དོ། དཀོན་མཆོག་གསུམ་ནས་ཟེར། དུས་གསུམ་གཤེགས་པའི་སངས་རྒྱས་ཀུན། མཆོག་དང་ཚོགས་ཀྱི་མཆོག་གཅིག་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་བདག་ཕྱག་འཚལ། ད་ཕྱག་འདི་འདྲ་འཚལ་དགོས་རེད་ཟེར་རོ། སངས་རྒྱས་དེ་ལ་དུས་གསུམ་གྱི་སངས་རྒྱས་ཡོད་རེད་ཟེར་ལབ་རེད་རོ། ད་དཔེར་ན་ཆ་བཞག་པ་ཡིན་ན་འདས་ཟིན་པའི་གི་སངས་རྒྱས་དེ་འདྲའི་སྔོན་མ་སྔོན་མ། ཨ་ནི་བསྐལ་བཟང་སངས་རྒྱས་སྟོང་ཟེར་བའི་སོགས་འདྲ་དེ་འདྲའི་ཕེབས་ཚར་ཆོག་མར་མེ་མཛད་ལ་སོགས་པ་དེ་ཚོ་ཕེབས་ཚར་རེད། དེ་ཚོ་ལ་ཕྱག་འཚལ་གྱི་ཡིན་རོ། འདས་ཟིན་པའི་གི་ཨ་ནི་སངས་རྒྱས་དེ་ཚོ་གྱི། ད་ད་ལྟ་བའི་གི་སངས་རྒྱས་ཟེར་ལབ་ཡོང་དུས་ཤཱཀྱ་ཐུབ་པ་ལ་གོ་གི་རེད་རོ། ཤཱཀྱ་ཐུབ་པའི་གི་བསྟན་པ་རོ། ང་ཚོ་ད་ལྟའི་གི་བསྟན་པ་དེ་ཤཱཀྱ་ཐུབ་པའི་གི་བསྟན་པ་རོ། ཤཱཀྱ་ཐུབ་པའི་གི་བསྟན་པ་རེད། དེ་ཡིན་དུས་ཨ་ནི་ཤཱཀྱ་ཐུབ་པ་ལ་བྱེད། མ་འོངས་པའི་གི་སངས་རྒྱས་ག་རེ་བཞག་དགོས་རེད་ཡ། རྒྱལ་བ་བྱམས་པ། རྒྱལ་བ་བྱམས་པ་རེད། རྒྱལ་བ་བྱམས་པ་ཟེར་བ་དེ་ད་ལྟ་ང་ཚོ་གི་རྐུབ་བཀྱག་སྒོ་ལ་དེ་ཅོག་ལྷག་ཅིག་འདུག་འོ་འདི་ལྷ་ག་ཟེར་ན་དགའ་ལྡན་ལྷ་ཡུལ་ལ་ཡོད་ཟེར་ལབ་པ་རེད། ཨ་ནི་ཡིན་ནའི་མ་འདས་ལ་འཛམ་བུ་གླིང་ལ་ཕེབས་ཆོག་ཆོག་བྱས་ནས་བསྡད་ཡོད་རེད། འདས་པའི་སངས་རྒྱས་དང་ད་ལྟའི་སངས་རྒྱས་མ་འོངས་པའི་སངས་རྒྱས་ཟེར་བ་དེ་ང་ཚོ་ལ་བསྟུན་ནས་བཤད་ཡོད་རེད། ཌི་པེན་ཌི་ཟེར་བ་དེ་ང་ཚོ་ལ་བསྟུན་ནས་བཤད་ཡོད་རེད། མར་མེ་མཛད་ཟེར་བ་དེ་སྔོན་མ་ནས་ཕེབས་ཚར་བ་རེད་ཟེར་རོ། མར་མེ་མཛད་ཟེར་བ་དེ་གི་བསྟན་པ་ཅིག་དར་ཅིག་དུས་ཚོད་རིང་པོ་ཅིག་བཞུགས་ཅིག་ཨ་ནི་དེའི་བསྟན་པ་དེ་གཅིག་མེད་པ་ཆགས་སོང་བ་རེད། སངས་རྒྱས་བསྟན་པ་ཟེར་བ་གཅིག་མེད་པ་ཆགས་སོང་བ་རེད། དེ་ནས་ཤཱཀྱ་ཐུབ་པ་མར་ཕེབས་ཅིག་ཤཱཀྱ་ཐུབ་པའི་གི་ད་ལྟ་ནང་པའི་གི་ཆོས་དེ་གསར་པ་བཟོ་རོགས་འཛམ་བུ་གླིང་འདི་ལ། ད་འདི་ག་ལེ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 ་ཆ་ཚང་མེད་པ་ཆགས་འགྲོ་གི་རེད། དེ་ཆ་ཚང་མེད་པ་ཆགས་ཚར་དུས་དེ་ནས་ཡང་རྒྱལ་བ་བྱམས་པ་དེ་ལ་ཕེབས་ཀྱི་རེད་ཟེར་ལབ་པ་རེད། རྗེ་བཙུན་བྱམས་པ། འོ་དེ་རེད། དུས་གསུམ་གྱི་སངས་རྒྱས་ཟེར་དུས་དུས་གསུམ་དེ་བཞག་ན་འགྲིག་ཡོད་རེད། མ་འོངས་པ་ལ། དུས་གསུམ་གྱི་སངས་རྒྱས་དུས་གསུམ་གྱི་སངས་རྒྱས་ཟེར་ལབ་འོང་དུས། དུས་གསུམ་གཤེགས་པའི་སངས་རྒྱས། གཤེགས་པ་ཟེར་དུས་དེ་བཞིན་གཤེགས་པ་ཟེར་ན་འདྲ་སངས་རྒྱས་ཟེར་ན་གཅིག་པ་རོགས་གོ། གོ་དོན་གཅིག་པ་གཅིག་རྐྱང་རོགས་གོ། དགེ་བཤེས་ལགས། ད་འདི་ག་ང་ར་བསམ་འདི་ག་ཧ་གོ་འདོད་འདྲ་བྱུང་ཟེར། བྱ་བ་ཞིག་རྒྱལ་བ་བྱམས་པ་ད་སྐུ་གདུང་ཁ་ཤས་འདུག་བ། ཁ་ཤས་ལ་བེད་བཞུགས་འདུག་བ། ཨ་ནི་ཁ་ཤས་ལ་ཏིས་བཞེངས་བསྡད་རྒྱུ་འདུག་འདི་ལ་ག་རེ་མཚོན་གྱི་ཡོད་རེད། ད་ཡིན་རྒྱུ་ད་མ་འོངས་པ་རོ་རྒྱལ་བ་བྱམས་པ་རོ། རྐུབ་བཀྱག་སྒོ་ལ་དེ་ཅོག་ནང་བ་ཅོ་ཅོ་ཡིན་གྱི་རེད་ད་ཧ་ལམ། ཁ་ཤས་ལ་བཞུགས་སྐྱོ་འདུག་ར། ཨ་ནི་ག་བ་རེ་ཅིག་ལ་ཕྱེད་ཀ་ཨེ་འདྲ་བཞེངས་བསྡད་རྒྱུ་རོ་ཞིག་བྱས་སོང་། ཨ་ནི་ག་འདྲ། གཙོ་བོ་དེ་བཞེངས་ཆོག་ཆོག་ཅིག་ནི་རྐུབ་བཀྱག་སྒོ་ལ་དེ་དེ་ཡོད་རེད། ལྷ་ཡི་རྒྱལ་པོ། ཨོ་གཉིས་ཆ་རྐུབ་བཀྱག་ལ་བྱས་ཟེར་བ་ཡིན་ན་གཅིག་རྐུབ་བཀྱག་ལ་བེད་བཞུགས་སྐྱོ་འདུག་ར། ཨ་ནི་གཅིག་རྐུབ་བཀྱག་ནས་ཕྱེད་ཀ་ཨེ་འདྲ་བཞེངས་བསྡད་རྒྱུ་རོ་ཞིག་བྱས་སོང་། ག་བ་བྱས་ན་གཅིག་ལ་བྱས་སོང་། ཨ་ལས་ད་དེ་ཧ་ལམ་མ་འཛམ་བུ་གླིང་ལ་ཕེབས་ཆོག་ཆོག་འདྲ་བོ་ཅིག་ཡིན་ལ། འོ་ད་དེ་གི་ཁྱད་པར་འདྲ་བོ་ཅིག་ཡིན་གྱི་རེད། གཙོ་བོ་དེ་རྐུབ་བཀྱག་སྒོ་ལ་ཡ་བཞེངས་ཆོག་ཆོག་ཅིག་དེ་ཅོག་ད་འཛམ་བུ་གླིང་ལ་མ་ཕེབས་ཆོག་ཆོག་ཅིག་བསྡད་འདུག་ལ། འོ་དེ་རེད། ཨ་ལས་ལགས་སོ་ཐུགས་རྗེ་ཆེ། ད་ཀུན་ཟེར་ལབ་འོང་དུས་ཐམས་ཅད་ལབ་འོ་རོ། ཀུན་ཟེར་བ་དེ་ཐམས་ཅད་ཟེར་ལབ་འོ་རོ། ད་ལྟ་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཟེར་གྱི་རོ། མཆོག་ཟེར་བ་དེ་ད་ལྟ་ལ་ཡིན་པ་ང་ཚོ་ཨ་ནི་འགོག་བདེན་དང་ལམ་བདེན་གཉིས་ཟེར། ད་འགོག་བདེན་དང་ལམ་བདེན་གཉིས་ཟེར་བ་ཁྱོད་ཚོ་ལམ་རིམ་སྦྱོང་མ་མྱོང་རྒྱུ་དེ་ཚོ་ད་ཕལ་ཆེར་ཕལ་ཆེར་བློ་ལ་ཤར་ཁག་པོ་ཡོད། ད་དེ་ཆུ་ཚིག་རྦད་དེ་ཐ་སྙད་རེད་རོ། ངས་ཅིག་ལབ་པ་ཡིན་ན། འགོག་བདེན་ཟེར་ལབ་ཡོང་དུས་སྒྲིབ་པ་ཕར་སྤོང་འགྲོ་དུས་ང་ཚོ་ཐར་པ་ཐོབ། མྱང་འདས་ཐོབ་ཟེར་ཡག་ཅིག་འདུག་འོ་དེ་ལ་འགོག་བདེན་ཟེར་བ་དེ་བཞག་རེད་རོ། འགོག་བདེན་ཟེར་བ་སྒྲིབ་པ་ཕར་མེད་འགྲོ་དུས་མེད་པའི་གི་ཆ་ཅིག་སླེབས་རེད། དེ་ལ་འགོག་བདེན་ཟེར་ལབ་རེད་རོ། ལམ་བདེན་ཟེར་ལབ་འོང་དུས་ང་ཚོ་གི་ཨ་ནི་ཅིག་སྒོམ་བརྒྱབ་ནས་ཨ་ནི་ཅིག་ཤེས་པ་ཅིག་འདུག་སྒོམ་བརྒྱབ་པའི་གི་ཤེས་པ་ཅིག་ད་འཕགས་པའི་རྒྱུད་ཀྱི་ཤེས་པ་དེ་ཚོ་བཞག་ཡོད་རོ། སྒོམ་རྒྱག་མཁན་གྱི་ཤེས་པ་དང་གཞན་ལ་སྙིང་རྗེ་སྐྱེ་བའི་གི་ཤེས་པ་དང་དེ་ཚོ་ལ་ལམ་བདེན་ཟེར་བ་དེ་བཞག་རེད་རོ། ད་རོབ་ཙམ་ཅིག་བྱ་བ་ཡིན་ན་དེ་ལ་ད་རྒྱས་པ་ཞིབ་ཞིབ་འགྲོ་བ་ཡིན་ན་ད་དེ་དཔེ་དེ་ཆགས་འགྲོ་རེད། ཚོགས་ཀྱི་མཆོག་ཟེར་དུས་ཚོགས་ཀྱི་མཆོག་ཟེར་བ་དེ་དགེ་འདུན་ཟེར་བ་དེ་རེད་བ། འཕགས་པའི་གི་གང་ཟག་དེ་ཚོ་ལ་ཚོགས་ཀྱི་མཆོག་ཟེར་ལ། ཚོགས་པའི་ནང་ནས་མཆོག་ཟེར་དུས་ཡག་ཤོས་ཡག་ཤོས་དེ་ལབ་རོ། ཚོགས་པ་འདྲ་མི་འདྲ་ཡོད་རོ། ང་ཚོ་བ་ཕྱུགས་ཚོགས་པ་ཡོད་རེད། བ་ཕྱུགས་མཉམ་དུ་ཚོགས་བསྡད་ཀྱོག་ཡོད་རེད། ཨ་ནི་ཉ་མཉམ་དུ་ཚོགས་བསྡད་ཀྱོག་ཡོད་རེད། མི་མཉམ་དུ་ཚོགས་བསྡད་ཀྱོག་ཡོད་རེད། ཡིན་ནའང་འཕགས་པའི་གི་ཚོགས་ཟེར་བ་དེ་ཨ་ནི་ཚོགས་པའི་གི་ནང་ནས་ཡག་ཤོས་དེ་རེད་ཟེར་རོ། ཁོ་ཚོ་མཆོག་གཅིག་ལ་ཟེར་བ། ད་སངས་རྒྱས་དེ་སྒྲིབ་པ་སྤོང་མཁན་ནང་དུ་མཆོག་ཏུ་གྱུར་པ་མཆོག་ཟེར་བ། མཆོག་ཏུ་གྱུར་པ་གསུམ་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ཞིང་གི་རྡུལ་ཟེར་བ་དེ་དེ་རེད་རོ། ད་ ད་ང་ཚོ་འཛམ་བུ་གླིང་དེ་ལ་དཔེ་འདྲ་བོ་བྱས་ན་ཞིང་ཟེར་བ་སངས་རྒྱས་ཀྱི་ཞིང་ཁམས་ཟེར་བ་ཞིང་ཁམས་ཟེར་བ་དེ་འདྲ་ཡོང་འདུག་ང་ཚོ་དགའ་ལྡན་གྱི་ཞིང་ཁམས་འོད་དཔག་མེད་ཀྱི་ཞིང་ཁམས་གཅིག་གཅིག་ཞིང་ཁམས་ཞིང་ཁམས་ཟེར་བ་དེ་ཞ་ཡི་གེ་ཞིང་ངེ་ཞིང་ཟེར་བ་ཞིང་ཁམས་རེད་རོ། སངས་རྒྱས་ཀྱི་ཞིང་ཁམས་ཀྱི་རྡུལ་ཟེར་དུས། ད་དེ་འདི་འདྲས་ཀྱི་དོ། ས་དེ་འདྲའི་ཆུང་ཆུང་རྡུལ་ཟེར་དེ་ལབ་མི་འདུག་ང་ཚོ་རྡུལ་ལབ་མི་འདུག་ཐལ་བ་འདྲ་བོ་ཆུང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 ་དེ་ཚོ་ལ་རྡུལ་ལབ་མི་འདུག་ཐལ་བ་འདྲ་བོ་ཆུང་ཆུང་དེ་ཚོ་ལ་རྡུལ་ལབ་རེད་རོ། ཨ་ནི་འཛམ་བུ་གླིང་འདི་ས་དེ་ཆ་ཚང་དེ་ལ་རྡུལ་ལ་ཅིག་བརྩིས་པ་ཡིན་ན་རྡུལ་ཞེ་པོ་ཅིག་མང་པོ་རོ། རོ་ཡ། ཧ་ལས་པའི་མང་པོ་སླེབས་རོ། རྡུལ་དེ་འདྲས་ཀྱི་ང་ཚོ་ཀྱི་མཛུབ་དེ་འདྲས་ཀྱི་སྒོ་ལ་རྡུལ་ག་ཚོད་ཙམ་འདུག་ཟེར་བ་ཡིན་ན། འབུམ་ཕྲག་མང་པོ་ཡོད་ཀྱི་རོ། དེ་ལ་རྡུལ་ཆུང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 ་དེ་འདྲས་རོ། འོ་དེའི་གྲངས་དང་མཉམ་པ། ཨ་ནི། དེའི་གྲངས་ཀ་ག་ཚོད་ཡོད་པ་དེ་ལ་ཨ་ནི། ལུས་ཁྱབ་ཚར་གི་ཟེར་ལབ་པ་རེད་རོ། དེ་ལ་འདི་རྡུལ་དེ་རྡུལ་ཕྲན་ལས་དེ་གཅིག་པ་ཆགས་ཀྱི་རེད། དེ་རེད་དེ། ཨ་ལས་རྡུལ་ཕྲན་ལ་མང་པོ་ལབ་དང་སོ་ལ། ཨེ་ཊམ་ཡིན་ན་ཨེ་ཊམ་ཡིན་ན་ཨེ་ཊམ། ལོས་ལོས། རྡུལ་ཕྲན་གྱི་དག་ཆ་ག་རེ་རྡུལ་ཕྲན། ཕ་ར་བཏགས་ཕྲ་ན་ཕྲན་རེད། ཕ་ར་བཏགས་ཕྲ་ན་ཕྲན། ལོས་ལོས། འོ་འདི་རྡུལ་ཕྲན་གྱི་རྡུལ་འདི་རེད་བ། དེ་རེད་འོ། ལོས་ལོས། རྡུལ་ཕྲན་ཀུན་གྱི་གྲངས་སྙེད་ཀྱི་ལུས་བཏུད་ཟེར་བ། ད་ལུས་དེ་ཕྱག་འཚལ་གྱི་ཡིན་ཟེར་ཡ་ཅིག་རེད་བ། ཕྱག་ལུས་བཏུད་ཟེར་དུས་ལུས་ཀྱི་གུས་འདུད་བྱེད་ཀྱི་ཕྱག་འཚལ་གྱི་ཡིན་ཟེར་བ་ཅིག་རེད་བ། བདག་ཕྱག་འཚལ་ཟེར་བ་ད། སངས་རྒྱས་དེ་ལ་གྲངས་ཀ་དེ་ཚོ་ས་ཡོད་རེད་ཟེར་ལབ་ཡོད་རེད། ཞིང་ཁམས་ཀྱི་རྡུལ་དང་མཉམ་པའི་གི་སངས་རྒྱས་ལ་ཨ་ནི་ལུས་ཀྱི་ཕྱག་འཚལ་གྱི་ཟེར་བ། གཅིག་ལ་ཕྱག་འཚལ་བ་མ་ཡིན་པ། གཉིས་ལ་ཕྱག་འཚལ་བ་མ་ཡིན་པ། གྲངས་ཀ་མེད་པ་དེ་འདྲ་ཅིག་ལ་ལུས་ཀྱི་ཕྱག་འཚལ་གྱི་ཟེར་ཡ་ཅིག་རེད་བ། ད་གུས་འདུད་བྱེད་ཡ་དེ་རེད་བ། ག་རེ་ཟེར་ན་ངག་གི་སྒོ་ནས་བསྟོད་པ་ཕུལ་ཡོང་དུས། ལྕེ། མགོ་སྟོང་ཕྲག་མང་པོ་མགོ་དེ་ལ་ཨ་ནི། ལྕེ། གྲངས་ཀ་མེད་པ་ཅིག་གིས་ཨ་ནི་བསྟོད་པ་ཕུལ་ཡིན་ལབ་སོང་། སོ་སོ་མོས་པ་བྱེད་ཡ་རོ། ད་དེ་རོ། སོ་སོ་ལ་ལྕེ་གཅིག་མ་གཏོགས་ཡོད་མ་རེད། མགོ་གཅིག་མ་གཏོགས་ཡོད་མ་རེད། དེ་ཡིན་ན་ཡང་ཨ་ནི་དེ་ལ་གྲངས་ཀ་མེད་པ་ཅིག་གིས་བསྟོད་པ་ཕུལ་ཡིན་ཟེར་ཡ་ཅིག་རོ། ད་རོ། དེ་བྱས་སོ་སོ་མོས་པ་བྱེད་ཡ་རོ། ཨ་ནི་ལུས་དེ་ཡང་ཕྱག་འཚལ་ཡོང་དུས། སངས་རྒྱས་དེ་ལ་གྲངས་ཀ་མེད་པ་ས་ཡི་རྡུལ་དང་མཉམ་པའི་གི་ཨ་ནི་སངས་རྒྱས་ཀྱི་མོས་པ་བྱས་ནས་དེ་ལ་ཕྱག་འཚལ་གྱི་ཡིན་ཟེར་ཡ་ཅིག་འོ་ཡ། ད་དེ་ནས་མར་གྲོགས་ཁ་ཅིག་ཀློག་ཤོག་ལགས་སོ། དུས་གསུམ་དུ་བྱོན་གཤེགས་མཛད་པའི་སངས་རྒྱས་ཀུན་དང་ལུས་དང་རྟོགས་པའི་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་སེམས་དཔའ་འཕགས་པ་དང་བཅས་པ་རྣམས་ལ་སངས་རྒྱས་ཀྱི་ཞིང་གི་རྡུལ་ཀུན་གྱི་གྲངས་དེ་སྙེད་ཀྱི་ལུས་ཕུལ་ཏེ་འདུད་པས་ནི་བདག་ཕྱག་འཚལ་ལོ། གཉིས་པ། བྱང་ཆུབ་ཀྱི་སེམས་སྐྱེ་བའི་གཞི་ལ་ཕྱག་འཚལ་བ་ནི། ཨོ་དེ་ཡག་པོ་ཀློག་སོང་། ད་དེ་ཀློག་སྟངས་དེ་ཡག་པོ་འདུག་ག་རེ་ཟེར་བ་ཡིན་ན་ཕྲད་གང་ཡོད་པ་དེ་ཏོག་ཙམ་བཀག་འདུག་དེ་བཀག་པ་ཡིན་ན་དཔེ་གསལ་པོ་ཆགས་རེད་རོ། ག་རེ་ཟེར་ན་ཨེ་འདྲས་ཅིག་ཀློག་སོང་། དུས་གསུམ་དུ་བྱོན་གཤེགས། བྱོན་གཤེགས་ཟེར་བ་དེ་ཁོ་རང་ཚོ་མཉམ་དུ་བྱ་བྱ་ཡ་རོ། བྱོན་གཤེགས་ཟེར་བ་ཡི་བྱོན་གཤེགས་མཛད་པའི་གི་སངས་རྒྱས་ཀུན་དང་། ལུང་དང་རྟོགས་པའི་ཟེར་ཡ་དེ་རོ། རྟོགས་ཟེར་ཡ་དེ་རོ། ར་བཏགས་རྟ་ན་རོ་རྟོགས། ཁ་ས་ལུང་དང་རྟོགས་པའི་གི་ཆོས་དང་ཚོགས་ཀྱི་གི་མཆོག་བྱང་ཆུབ་སེམས་དཔའ་འཕགས་པ་དང་བཅས་པ་རྣམས་ལ་སངས་རྒྱས་ཀྱི་ཞིང་གི་གྲངས་དེ་སྙེད་ཀྱི་ཟེར་ལབ་རོ། དེ་སྙེད་ཟེར་བ་མཉམ་དུ་བྱ་ཡ་རེད་རོ། དེ་སྙེད་ཟེར་བ་དེ་མཉམ་དུ་བྱ་ཡ་རེད། དེ་སྙེད་ཀྱི་ལུས་བཀྲོལ་ཏེ། བཏུད་པས་ལབ་དགོས་རོ། བའོ་ཏ་ཞབས་ཀྱུ་བཏུད་ད་བཏུད་ཟེར་བ་བཏུད་པས་ཟེར་རོ། འོ་དེ་འདྲ་ཅིག་བྱེད། ད་ངས་ཚིག་འགྲེལ་ཉུང་ཉུང་བྱ་བ་ཡིན་ན་དེ་འདྲ་ཅིག་རེད་འདུག་སྤྱིར་བཏང་གོང་ལ་སོང་ཚར་རོ། དུས་གསུམ་དུ་བྱོན་གཤེགས་ཟེར་བས། བྱོན་ཟེར་བ་དེ་དང་གཤེགས་ཟེར་བ་དེ་གཅིག་པ་གཅིག་རྐྱང་རེད་རོ། ང་ཚོ་བྱོན་པ་ལེགས་ལབ་འདུག་ཁོ་སླེབས་པ་ཟེར་ལབ་རོ། གཤེགས་ཟེར་དུས་ཚུར་སླེབས་ན་ཨ་ནི་ཕར་གཤེགས་ཟེར་དུས་འགྲོ་སོང་བ་ལབ་རོ། ཁོ་འགྲོ་སོང་བ། བྱོན་པ་ཨ་ནི་མ་འོངས་པ་ལ་སླེབས་ཡག་དང་ཨ་ནི་སོང་ཟིན་པ་དང་མཛད་པའི་གི་སངས་རྒྱས་ཀུན་དང་ཟེར་བ། ལུང་དང་རྟོགས་པའི་ཟེར་ལབ་ཡོང་དུས་འདི་རེད་རེད་བ། ལུང་དང་རྟོགས་པ་ཟེར་ཡག་དེ། ལུང་དང་རྟོགས་པའི་གི་ཆོས་ཟེར་བ་དེ་ད་ང་ཚོ་དེ་རེད་རེད་བ། ད་གིན་ཆོས་དཀོན་མཆོག་ཟེར་བ་དེ་རེད་རེད་བ། ཆོས་དཀོན་མཆོག་ལུང་ཟེར་བ་དེ་རྟོགས་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར་ལབ་འོང་དུས་ལུང་ཟེར་བ་དེ་སངས་རྒྱས་ཀྱི་གསུང་དེ་ཚོ་རེད་རེད་བ། དཔེ་ཆ་དེ་ཚོ་མིང་རེད། ལུང་ཟེར་བ་དེ། རྟོགས་པ་ཟེར་དུས་ཁོ་རང་གི་རྒྱུད་ཀྱི་ཨེགས་པི་རི་ཡན་སི་ཟེར་ཡག་འགྲོ། རི་ཡ་ལ་ཛེ་ཤན་ཟེར་ཡག་འགྲོ། ཁོ་རང་གི་རྒྱུད་ཀྱི་ཉམས་ལེན་དེ་ཚོ་ལ་རྟོགས་པ་ཟེར་ལབ་རེད་རོ། དེ་གཅིག་ཨ་ནི་དེ་ཆོས་དཀོན་མཆོག་ལབ་པ་རེད། ཚོགས་ཀྱི་མཆོག་ཟེར་ལབ་འོང་དུས་ཚོགས་ཀྱི་མཆོག་ཚོགས་ཀྱི་ནང་ནས་ཡག་ཤོས་དེ་ག་རེ་ཟེར་ན། བྱང་ཆུབ་སེམས་དཔའ། འཕགས་པ་དང་ཟེར་བ་བྱང་ཆུབ་སེམས་དཔའ་ཡིན་པ་ཙམ་མ་ཟད་བྱང་ཆུབ་སེམས་དཔའ་ཟེར་ལབ་དགོས་པའི་གི་རྒྱུ་མཚན་ད་ལྟ་སྤྱོད་འཇུག་ཆེན་པོའི་སྐབས་སུ་ཐེག་ཆེན་མ་གཏོགས་པ་ལ་ཐེག་དམན་དེ་ཚོ་ལ་དེ་བཤད་ཀྱི་ཡོད་མ་རེད། ཁོ་ག་རེ་ཟེར་ན་གལ་ཆེན་པོ་བཤད་ཀྱི་ཡོད་མ་རེད། གཞན་མ་གཏོགས་པ་ལ་ཉན་ཐོས་དང་རང་རྒྱལ་དེ་ཚོ་དགེ་འདུན་ཡོད་རེད། དགེ་འདུན་ཡོད་རེད་དེ་ཡིན་ན་ཡང་ད་ལྟ་འདི་ལ་སྤྱོད་འཇུག་སྐབས་སུ་བཤད་ཡོད་མ་རེད། བྱང་ཆུབ་སེམས་སྐོར་ཕན་ཡོན་རྐྱང་རྐྱང་བཤད་ཡོད་རེད། ཨ་ནི་འཕགས་པ་ཟེར་ལབ་འདུག་འཕགས་པ་ཅིག་གོ་རེད། སྐྱེས་པ་རྣམས་ལ་སངས་རྒྱས་ཀྱི་ཞིང་གི་རྡུལ་ཟེར་ལབ་རོ། སངས་རྒྱས་ཀྱི་ཞིང་གི་རྡུལ་ཟེར་ལབ་འོང་དུས་སངས་རྒྱས་ཀྱི་ཞིང་གྲངས་ཀ་མེད་པ་ཅིག་ཡོད་རེད། འོད་དཔག་མེད་པའི་ཞིང་ཁམས། ཨ་ནི་དགའ་ལྡན་གྱི་ཞིང་ཁམས། གཅིག་ཅན་ཞིང་ཁམས། གཉིས་ཅན་ཞིང་ཁམས། དེའི་གི་རྡུལ་ཕྲན་ཨ་ཊམ་དང་རྡུལ་ཀུན་གྱི་གྲངས་དེ་སྙེད་ཟེར་ལབ་འོང་དུས། དེ་ནང་བཞིན་ཟེར་ལབ་རོ། དེ་སྙེད་ཟེར་བ་དེའི་གོ་དོན་ག་རེ་ཟེར་ན་དེ་ནང་བཞིན་ཟེར་ཡ་ཅིག་རེད་རོ། རྡུལ་གྱི་གྲངས་དང་གཅིག་པ་གཅིག་ལྕོགས་ཟེར་ལབ་རོ། གཅིག་པ་ཟེར་དབྱིན་ཇི་སྐད་ནང་ལ་ཨེས་ཟེར་ཡ་ཅིག་འོ་དེ་ལབ་ཡོད་རོ། དེ་སྙེད་ཀྱི་ལུས་སྤྲུལ་ཏེ་ཟེར་བ། ད་ལུས་སོ་སོ་གི་སྤྲུལ་བྱེད། བཏུད་པས་ཟེར་ལབ་འོང་དུས་གུས་ཞབས་བྱེད་པ་ཟེར་ལབ་རོ། བོལ་ཡིན་ན་ཅིག་ལ་མར་མགོ་སྒུར་སྒུར་འདྲ་བྱེད་པ་ཅིག་འོ་དེ་ལ་ཨ་ནི། བདག་ཕྱག་འཚལ་ལོ་ཟེར་བ་སོ་སོ་ཕྱག་འཚལ་གྱི་ཟེར་ཡ་ཅིག་ལ་དགོངས་དག་འདི་ཡི་གང་དེ་སངས་རྒྱས་ཀུན་དང་ལུང་ཟེར་ན་ད་ལུང་འདི་མ་འོངས་པར་གསུང་བ་ལུང་བསྟན་གནང་བ་འདྲ་གསུང་ར། ད་ལྟ་འདི་ཚོ་ལུང་ཁོག་ལ་གཏོང་དགོས་རེད། ད་ལྟ་སྤྱོད་འཇུག་ཆེན་མོ་དཔེ་ཆ་འདི་ཚོ་ལུང་ཁུངས་དང་རེད་དེ་ཡོད་རེད། ལུང་དེ་དེ་མ་རེད། སངས་རྒྱས་ཀྱིས་གསུངས་པའི་ཆོས། ཨོ་སངས་རྒྱས་གསུངས་པའི་ཆོས་རེད་ཨང་། སངས་རྒྱས་གསུངས་པའི་གི་ཆོས་རེད། ད་ལྟ་འདི་ཚོ་རེད། སྤྱོད་འཇུག་ཆེན་མོ་འདི་ཚོ། བྱང་ཆུབ་སེམས་དཔས་གསུངས་པའི་གི་ཆོས་དེ་ཚོ་བྱས་ན་འགྲིག་ཡོད་རེད། ལུང་ཟེར་བ་དེ། ཁྱེད་ཚོ་དྲི་བ་འདུག་ན་དྲི་བ་དེ་ཚོ་གཏོང་གཏོང་བྱེད་ཡ། དྲི་བ་ཆེ་ག་ཡོད་ཆོག་རེད། ཆུང་ང་ཡོད་ཆོག་རེད། དྲི་བ་ག་ཚོད་མང་གཏོང་ན་མང་འགོ་ཚུགས་ར་ཁྱེད་ཚོ། ཡ་ལ་ད་འདི་ས་ཉ་དང་ཉ་འགྲེང་བུ་ཉེ་དང་ཉེ་ལ་འདི་དོན་དག་ག་རེ་ལ་རེད། དེ་སྙེད་ཟེར་ལབ་འོང་དུས་དེ་ནང་བཞིན་ཟེར་ལབ་པ་རེད། དེ་སྙེད་ཟེར་ལབ་འོང་དུས་གོང་དེ་རེ་རེ་སངས་རྒྱས་ཀྱི་ཞིང་གི་རྡུལ་དང་གཅིག་པ་ཟེར་ལབ་པ་རེད། དེ་ནང་བཞིན་ཟེར་ལབ་པ་རེད། འདི་ཁ་ཁ་དེ་དེ་སྙེད་ལ་འདི་ཚིག་གཅིག་བཏགས་དགོས་ར། འདི་ཁ་ཁ་བཏགས་ཡ་མ་རེད། ས་ཉ་དང་ཉ་འགྲེང་བུ་ཉེ་དང་ཉེ་ལབ་ན་ང་ཚོའི་དོན་དག་ཁ་ཁ་རེད་བ། ས་ཉ་དང་ཉ་འགྲེང་བུ་ཉེ་དང་ཉེ་གཅིག་པུ་ལབ་པ་ཡིན་ན་དེ་གོ་དོན་ལོགས་ཀ་ཆགས་འགྲོ་གི་ཡོང་། འདི་ཆགས་མ་རེད། ཨ་ལས། དེ་སྙེད་ཟེར་ལབ་འོང་དུས་སྔོན་མ་དེ་ནང་བཞིན་དེ་ནང་བཞིན་ཟེར་ལབ་འོང་དུས་ནང་བཞིན་ཟེར་ལབ་པ་ཡིན་ན་དེ་ནང་བཞིན་ཟེར་ལབ་འོང་དུས་ཡང་ཡ་ཅོ་དེ་དེ་གཅིག་པ་གཅིག་ལྕོགས་ཆགས་འགྲོ་རོ། དེ་དང་གཅིག་པ་ཟེར་ལབ་པ་དེ་གཅིག་པ་རེད། དེ་སྙེད་ཟེར་བ་དེ་དང་དེ་དང་གཅིག་པ་དེ་ནང་བཞིན་ཟེར་ལབ་ཡ་ཅོ་འོ་དེ་དེ་གཅིག་པ་རེད་གོ་དོན། ཨ་ལས་ལོས་ལོས། ནམ་རྒྱུན་ང་ཚོ་ས་ཉ་དང་ཉ་འགྲེང་བུ་ཉེ་དང་ཉེ་ལབ་ན་ཡོད་པ་ཅིག་དང་ར་བ་ཅིག་ལ་ལབ་དགོས་ར། དེ་ར་ར་རེད། ཨ་ལས་འོན་ཏེ་ར་ཉ་དང་ཉ་འགྲེང་བུ་ཉེ་དང་ཉེ་རེད། རེད། ཨ་ལས་ལོས་ལོས། དེ་ས་རེད་དོ། ས་ཉ་དང་ཉ་འགྲེང་བུ་ཉེ་དང་ཉེ་གཅིག་པོ་ཞིག་རེད་ཡོད་རེད། དེ་དོན་དག་ཁ་ཁ་ཞིག་ཁོ་རང་ཁྲིད་ཁྱོན་ནས་མེད་ཀྱོག་དེ་ནས་འོས་ཀྱི་མ་རེད། ཁོ་རང་གཅིག་པུ་གོ་བ་གཏོང་ ས་ཉ་དང་ཉ་འགྲེང་བུ་ཉེ་དང་ཉེ་ལ་ཡོད་མ་རེད། ཁོ་རང་གཅིག་པུ་ལ་གོ་བ་སྤྲད་བཞག་ཀྱོག་ཅིག་ཨེ་ཡོད་ན། མིང་ཚིག་གཅིག་པུ་རེད་དེ་ཀྱོག་ཅིག་ཨ་ལས། ལོས་ལོས། ཡ་ཡ་ལོས་ཐུགས་རྗེ་གནང་རྒན་ལགས། ད་གང་ལྟར་དེ་ནང་བཞིན་འདྲ་བོ་ཅིག་དེ་བཞིན་ཟེར་བ་དབྱིན་ཇི་སྐད་ནང་ལ་ཨེས་ཟེར་ཡ་སོགས་དེ་འདྲའི་བཟོ་འདྲ་ཟེར་ལེ་བོ་རེད་དེ། ཁྲིད། དགེ་བཤེས་ལགས་འདི་དེ་སྙེད་དང་ནམ་རྒྱུན་ང་ཚོ་དེ་ཉིད་ལ་ཡོད་དེ་གཅིག་པ་མ་ར། དེ་ཉིད་ལ་ཡོད་ནམ་རྒྱུན་འོ་དེ་གཅིག་པ་མ་ར། དེ་ཉིད་ཟེར་དུས། ཉ་གི་གུ་ཉི་དང་ཉིད་དེ་ཉིད། མ་རེད་མ་རེད་མ་རེད། དེ་ཉིད་ཟེར་དུས་ཉ་ཡི་གེ་ཉིད་དང་ཉིད་ཟེར་བ་དེ་དེ་ཁོ་ན་རེད་ཟེར་ཡ་གི་གོ་གི་རེད། དེ་ཉིད་ཟེར་བ་དེ། ལ་འདི་ལ་ན་དེ་ཉིད་ལ་ན་འདི་ཚ་འདི་ནང་བཞིན། ས་ཉ་དང་ཉ་འགྲེང་བུ་ཉེ་དང་ཉེ་ཟེར་དུས་དེ་ནང་བཞིན་ཟེར་བ་དེ་གོ་གི་རེད། ད་ཟེར། ཇི་སྙེད་ཟེར་བའི་བཟོ་འདྲ་མང་པོ་ཡོད་པའི་གོ་དོན་ལས་འོང་དོན་མཚམས་མཚམས་ལ་ཡང་ཇི་སྙེད་ཟེར་ལབ་ཡོང་དུས། ད་ལྟ་དེ་སྙེད་ཟེར་ལབ་འོང་དུས་དེའི་གྲངས་དང་མཉམ་པ་ལབ་དེའི་གྲངས་དང་མཉམ་པ་ཟེར་བ་ཅིག་སླེབས་པ་རེད། སངས་རྒྱས་ཀྱི་ཞིང་གི་རྡུལ་འདི་དག་མང་པོ་བཞུགས་ཡོད་རེད། འོ་དེ་ནང་བཞིན་གྱི་ དེའི་གྲངས་དང་མཉམ་པའང་དེ་ནང་བཞིན། ད་འདི་ཡིན་ད་བྱང་ཆུབ་སེམས་སྐྱེ་བའི་གི་ཞེས་སོགས་ནས་ད་བྱང་ཆུབ་སེམས་ཟེར་བ་དེ་སྐྱེ་བའི་གི་ད་ཡུལ་འདྲ་བ་ཨོབ་ཇེག་ཊི་ག་རེ་ཡོད་རེད་ཟེར་བ་ཡིན་ན་ཟེར་ལབ་པ་རོ། བྱང་ཆུབ་སེམས་དེ་ལ་ང་ཚོ་ད་བྱང་ཆུབ་སེམས་སྐྱེ་བ་ལ་ཨོབ་ཇེག་འདྲ་བོ་ཅིག་དགོས་ཡོད་ར། ང་ཚོ་དཔེ་ལ་ཡུལ་ཅིག་མེད་པ་ཡིན་ན་སྐྱེ་གི་མ་ར། ང་ཚོ་རྒྱུད་ལ་བྱང་ཆུབ་སེམས་སྐྱེ་གི་མ་ར། ད་དེ་སྐྱེ་བ་ལ་ག་རེ་ཡོད་རེད་ཟེར་ན། བྱང་ཆུབ་སེམས་ཀྱི་གཞི་རྣམས་དང་། མཆོད་རྟེན་རྣམས་ལ་བདག་ཕྱག་འཚལ་ཟེར་བ། མཆོད་པའི་གི་རྟེན་དེ་ཚོ་ལ་མཆོད་རྟེན་ཟེར་དུས་ད་ང་ཚོ་ནམ་རྒྱུན་མཆོད་རྟེན་དེ་གཅིག་པུ་ཡིན་གྱི་མ་རེད་དེ། ནམ་རྒྱུན་གྱི་ཚོ་མཆོད་རྟེན་མཆོད་རྟེན་ཟེར་དེ་ཡ་ཅིག་ཡོད། དེ་གཅིག་པུ་ཡིན་གྱི་མ་རེད། མཆོད་པ་འབུལ་སའི་གི་རྟེན་གང་ཡིན་པ་དེ་ལ་ཕྱག་འཚལ་གྱི་ཡིན་ཟེར་ཡ་ཅིག་རེད་རོ། མཆོད་པ་འབུལ་ས་ཐང་ཀ་ཡང་ཡོད་ཆོག་གི་རེད་ལ། སྐུ་འདྲ་ཡང་ཡོད་ཆོག་གི་རེད་ལ། མཆོད་རྟེན་ཡང་ཡོད་ཆོག་གི་རེད་ལ། སངས་རྒྱས་ཡང་ཡོད་ཆོག་གི་རེད་ལ། བྱང་ཆུབ་སེམས་དཔའ་ཡང་ཡོད་ཆོག་གི་རེད། ཨ་ནི་དེ་ཚོ་ལ་བརྟེན་ནས་བྱང་ཆུབ་སེམས་དེ་སྐྱེ་གི་རེད་ཟེར་བ། ད་དེ་ཚོ་གུས་ཞབས་བྱེད་པ་ལ་བརྟེན་ནས་ད་ལྟ་མཆོད་པ་ཕུལ་སའི་གི་ཡུལ་སངས་རྒྱས་དང་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་བཞག་ཡོད་རེད། དེ་ཚོ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་གི་རེད་ཟེར། ག་རེ་ཟེར་ན། སྐྱེ་སྟངས་དེ་ག་ནས་རེད་ཟེར་ན་ཁ་སང་ངེད་ཚོ་གིས་ལབ་ཡིན་པ། བྱང་ཆུབ་སེམས་ཀྱི་ཕན་ཡོན་མཐོང་བ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་གི་རེད་ཟེར་ལབ་ཡིན་པ་ངེད་ཚོ། རེད་བ། བྱང་ཆུབ་སེམས་ཀྱི་ཕན་ཡོན་མཐོང་འོང་དུས་བྱང་ཆུབ་སེམས་སྐྱེ་བའི་གི་འབད་རྩོལ་བྱེད་ཀྱི་རེད། ད་བྱང་ཆུབ་སེམས་ཀྱི་གཞི་རྣམས་དང་། བྱང་ཆུབ་སེམས་ཀྱི་སྐྱེ་བའི་གི་གཞི་ལབ་པ་རེད་བ། ཁོ་ལ་བརྟེན་ནས་སྐྱེ་གི་རེད་ཟེར་ཡ་ཅིག་རེད་བ། རི་སོར་སི་ལབ་མ་རེད། ཁོ་ཡོང་ས་འདྲ་བོ། བྱང་ཆུབ་སེམས་ཡོང་ས་འདྲ་བོ། མཆོད་རྟེན་རྣམས་ལ་བདག་ཕྱག་འཚལ་ཟེར་བ། མཆོད་རྟེན་དེ་ལ་ཕྱག་འཚལ་གྱི་ཡ་ཡོང་། བདེ་ཆེན་གྱིས་ཀློག་ཤོག། ལགས་སོ་ལགས། བྱང་ཆུབ་ཀྱི་སེམས་ཀྱི་གཞི་ནི་སེམས་དེ་འབྱུང་བའི་རྒྱུ་སྟེ། ཐེག་པ་ཆེན་པོའི་སྡེ་སྣོད་དང་སེམས་སྐྱེ་བའི་རྐྱེན་བྱེད་པའི་གང་ཟག་དང་གང་དུ་སྐྱེས་པའི་ས་ཕྱོགས་རྣམས་དང་སངས་རྒྱས་ཀྱི་སྐུ་གཟུགས་སོགས་མཆོད་རྟེན་རྣམས་ལ་བདག་ཕྱག་འཚལ་ལོ། ཨོ་ཡག་པོ་ཀློག་སོང་ད། ད་རེད་འདུག་ད་ལྟ་དེ་ག་ལབ་འདུག་ཟེར་ན། མཆོད་རྟེན་ཟེར་བ་དེ་ངེད་ཚོ་ནམ་རྒྱུན་མཆོད་རྟེན་དེ་གཅིག་པུ་ལ་གོ་གི་མི་འདུག། བྱང་ཆུབ་ཀྱི་སེམས་ཀྱི་གཞི་ནི་ཟེར་བ་ད་བྱང་ཆུབ་སེམས་དེ་ག་ནས་གཞི་ག་ནས་ཡོང་རེད་ཟེར་ན། སེམས་འབྱུང་བའི་གི་རྒྱུ་དེ་རི་སོར་སི་ཟེར་གི་མ་ལ་དབྱིན་ཇིའི་ནང་ལ་ཁོ་ལ་བརྟེན་ནས་ཡོང་རེད་ཟེར་ཡ་ཅིག་རེད་འདུག། རྒྱུ་དེ་ཐེག་པ་ཆེན་པོའི་སྡེ་སྣོད་ཟེར་དུས་དཔེ་ཆ་དེ་ཚོ་རེད། རེད་བ། ཐེག་པ་ཆེན་པོའི་སྡེ་སྣོད་ཟེར་ལབ་དུས་སྤྱོད་འཇུག་ཆེན་པོ་དང་དེ་ཚོ་བྱས་ན་འགྲིག་ཡོད་རེད། སྡེ་སྣོད། ཨ་ནི་སེམས་སྐྱེ་བའི་གི་རྐྱེན་བྱེད་པའི་གི་གང་ཟག། ད་ཁོ་ག་རེ་ཟེར་ན། ཕའི་གྲོགས་འདྲ་བོ་རྐྱེན་སོགས་ཀོན་ཌི་ཤན་འདྲ་བོ་ཅིག་བྱེད་མཁན་གང་ཟག་དེ་འདྲ་ཡོད་རེད་ཡང་། ཐེག་པ་ཆེན་པོའི་གང་ཟག་དེ་ཚོ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་བ་དེ་འདྲ་ཡོད་རེད། དེ་ཚོ་བྱེད། གང་དུ་སྐྱེས་པའི་གི་ས་ཕྱོགས་རྣམས་དང་། ད་ས་དེ་འདྲ་ཡོད་རེད་ཡང་། ས་དམིགས་བསལ་གྱི་ས་ཁྱད་པར་ཅན་དེ་འདྲའི་གི་ཧོ་ལི་པི་ལེ་སི་ཟེར་ཡ་དེ་འདྲའི་འདྲ་བོ་ཡིན་གྱི་རེད། ཨ་ནི་དེ་འདྲའི་བྱེད། ཨ་ནི་སངས་རྒྱས་ཀྱི་སྐུ་གཟུགས་ད་དེ་དེ་རེད་རོ། ངེད་ཚོ་སྐུ་འདྲ་དེ་ཚོ་རེད་རོ། སྐུ་གཟུགས་ཟེར་བ་དེ་སྐུ་འདྲ་དེ་ཚོ་རེད། སྐུ་གཟུགས་དང་མཆོད་རྟེན་རྣམས་ལ་ད་དངོས་གནས་ཀྱི་མཆོད་རྟེན་རེད་དོ། མཆོད་རྟེན་རྣམས་ལ་བདག་ཕྱག་འཚལ་ལོ། བདག་ཟེར་བ་དེ་ང་ལབ་རོ། མཁན་སློབ་སོགས་ལ་ཕྱག་འཚལ་བ་ནི་ཟེར་བ། ད་མཁན་པོ་དང་སློབ་དཔོན་ཟེར་བ་ཅིག་ཡོད་རེད་རེད་བ། ད་མཁན་པོ་ཟེར་བ་དེ་དེ་རེད། ངེད་ཚོ་ད་དེ་གི་ད་དེ་ལ་འགྲེལ་བཤད་ཅིག་བྱ་བ་ཡིན་ན། མཁན་པོ་ཟེར་བའི་གི་ཚིག་དེ་ཁྱོད་ཚོ་འདི་མང་པོ་ཅིག་མགོ་འཐོམ་གྱི་རེད་རེད་བ། གསལ་བོ་ཆགས་ཡོད་ཀྱི་མ་རེད། ད་དེ་མཁན་པོ་ཟེར་བ་དེ་དང་སློབ་དཔོན་ཟེར་བ་དེ་ད་ལྟ་དཔེ་ཆ་འདིའི་སྐབས་སུ་བཤད་ཡོང་དུས། གྲྭ་པ་དང་ཨ་ནེ་དེ་ཚོ་བཟོ་བའི་སྐབས་ལ། ཕ་ལ་སྡོམ་པ་གནང་མཁན་དེ་ལ་མཁན་པོ་ཟེར་སློབ་དཔོན་ཟེར་གཉིས་དགོས་རེད། མི་གཉིས་དགོས་རེད། མི་གཉིས། ཨ་ནེ་གཅིག་མིང་ལ་མཁན་པོ་ལབ་རེད། གཅིག་མིང་ལ་སློབ་དཔོན་ལབ་རེད། ཨ་ནེ་རེད་བ། མཁན་པོ་ཟེར་བ་དེ་ཡིན་དེའི་དེ་མཁན་དེ་གཙོ་བོ་དེའི་དེ་མཁན་དེ་རེད། ཨ་ནེ་སློབ་དཔོན་ཟེར་བ་དེ་དེ་ནས་ཡར་མར་འགྲོ་དེ་མཁན་ཅིག་ཡོད་རེད། ད་གང་ལྟར་དེ་རེད། ད་སྡོམ་པ་དེ་ཚོ་གནང་བའི་སྐབས་ལ་མཁན་པོ་དང་སློབ་དཔོན་ཟེར་བ་ཐ་སྙད་ཅིག་ཡོད་རེད། རེད་བ། མཁན་པོ་དང་སློབ་དཔོན་ཟེར་བ་དེ། དེ་གཅིག་གཅིག་གཅིག་ད་དེའི་གི་ཆོས་སྐད་དེ་མར་སླེབས་ཡོང་དུས། ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་མཁན་པོ་མཁན་པོ་ཟེར་བ་ཅིག་བེད་སྤྱོད་གཏོང་འདུག་ཨ། ཨེ་འདུག་སློབ་དཔོན་སློབ་དཔོན་ཟེར་བ་ཅིག་བེད་སྤྱོད་གཏོང་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་གཏོང་འདུག་མཁན་པོ་ཟེར་བ་དེ་དགེ་ལུགས་པ་ཡི་ཆོས་སྐད་འདྲ་བོ་ཅིག་ཡིན་པ་ཡིན་ན། མཁན་པོ་ཟེར་ལབ་པ་ཡིན་ན། ད་དགོན་པ་དེའི་ནང་ལོགས་ལ། ད་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད། དགོན་པ་དེའི་ནང་ལོགས་ལ་ཡོད་ན་མེད་ན་མི་གཅིག་མ་གཏོགས་ཡོད་མ་རེད། མཁན་པོ་ཟེར་བ་དེ་དགོན་པ་དེའི་ནང་ལོགས་མི་གཅིག་མ་གཏོགས་ཡོད་མ་རེད། དབྱིན་ཇིའི་ནང་ལ་ག་ལབ་འདུག་ཨ་བེད་ལབ་མ་རེད། ཨ་བོད། ཨ་བོད་ལབ་རེད། མཁན་པོ་མི་གཅིག་མ་གཏོགས་ཡོད་མ་རེད། དགེ་ལུགས་དེའི་ནང་ལ་བྱས་པ་ཡིན་ན་མཁན་པོ་ཟེར་བ་དེ་མི་གཅིག་མ་གཏོགས་ཡོད་མ་རེད། དགོན་པ་ཆེ་ཆུང་ཡོད་མ་རེད། དགོན་པ་ཆེ་ག་སེ་ར་དགོན་པ་ཡིན་ན་མཁན་པོ་གཅིག་མ་གཏོགས་ཡོད་མ་རེད། ཨ་ནི་མཁན་པོ་གཅིག་དེ་རྒྱལ་མོ་ལུང་འགྲོ་ན་རྩ་བ་ཡག་ཅིག་སླེབས་རེད་མ་གཏོགས་པ་ལ་སེ་ར་བྱེས་ལ་གྲྭ་པ་སྟོང་ཕྲག་སེ་ར་ལ་ད་བྱེས་ལ་སྟོང་ཕྲག་གཉིས་ཙམ་ག་ཚད་ཡོད་པ་ཡིན་ན་མཁན་པོ་གཅིག་མ་གཏོགས་ཡོད་མ་རེད། མཁན་པོ་ཟེར་བའི་གི་མིང་དེ་མི་གཅིག་ལ་མ་གཏོགས་འཇུག་མ་རེད། དེ་ཁྲི་ཡི་སྐོར་ལ་མར་ཁ་ལོང་མཁན་དེ་རེད། རོ། མཁན་པོ་ཟེར་བ་དེ། མཁན་པོ་ཟེར་བ་དེ་ཐ་སྙད་དེ་དེ་འདྲ་ཅིག་རེད། ད་དེ་ལས་གཞན་པའི་གི་ས་སྐྱ་དང་བཀའ་བརྒྱུད་དང་རྙིང་མ། འོ་དེ་འདྲ་ཅིག་རེད། ད་སློབ་དཔོན་སློབ་དཔོན་ཟེར་བ་དེ། ད་དེ་ཁོང་ཚོ་ས་སྐྱ་དང་རྙིང་མ་དེ་ཚོ་སློབ་དཔོན་ཟེར་བ་དེ་ག་འདྲའི་གྲས་ལ་ཅིག་ལ་སྦྱར་ཡོད་ན་ཧ་གོ་མ་སོང་། ད་དགེ་ལུགས་འདྲ་བོ་ཡིན་ན་སློབ་དཔོན་ཟེར་ན་དགེ་རྒན་གྱི་མིང་འདྲ་བོ་མ་གཏོགས་ཡོད་མ་རེད། སློབ་དཔོན་ཟེར་ལབ་འོང་དུས་དགེ་རྒན་ཟེར་ལབ་པ་རེད། ད་དགེ་རྒན་རང་རེད། སློབ་དཔོན་ཟེར་བ་དེ་ནམ་རྒྱུན་རེད་བ། དེ་བྱས། ད་དེའི་ནང་ལོགས་ལ་མཁན་པོ་དང་དེ་བཞིན་སློབ་དཔོན་དང་། གཏོར་གཡོག་ མཆོག་ལ་ཕྱག་འཚལ་ལོ། བརྟུལ་ཞུགས་ཕྱག་ལ་མཆོག་བརྟུལ་ཞུགས་ཟེར་དུས་སྒོམ་བརྒྱབ་སྟེ་མཁན་དེ་ཚོ་ལབ་པ་རེད་རོ། ག་རེ་ཟེར་བ་ཡིན་ན་ཨ་ནི་ཉམས་ལེན་པ་བྱེད་དེ་མཁན་དེ་ཚོ་ལ་བརྟུལ་ཞུགས་པ་ཟེར་ལབ་རེད་རོ། བརྟུལ་ཞུགས། འོ་དེ་ཚོ་ལ་བྱང་ཆུབ་སེམས་བསྐྱེད་པའི་ཆེད་དུ་ཕྱག་འཚལ་གི་ཡིན་ཟེར་རོ། ད་སོ་སོ་གི་ག་རེ་ཟེར་ན་མཁན་པོ་ལ་ཕྱག་འཚལ་གི་ཡིན། སློབ་དཔོན་ལ་ཕྱག་འཚལ་གི་ཡིན། བརྟུལ་ཞུགས་མཆོག་ལ་ཕྱག་འཚལ་གི་ཡིན། ད་མཁན་པོ་ཟེར་བ་དེ་སོ་སོ་གི་ད་ངེད་ཚོ་མཁན་པོ་དང་སློབ་དཔོན་ཟེར་ལབ་འོང་དུས་གསང་སྔགས་ཀྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་དེ་ཚོ་མང་པོ་ཞུས་ཚར་ཡོད་རེད། ངེད་ཚོ་དབང་ག་བ་ཞུས་ཡོད་ན་དེ་ཚོ་ལ་ཞུས་ཡོད་རེད། ཨ་ནི་དེ་ཚོ་ཞུས་འོང་དུས་དེ་ཚོ་ལ་མཁན་པོ་ཚོ་སློབ་དཔོན་ཟེར་ཡང་མིང་རྒྱག་ཆོག་གི་རེད། འོ་དེ་འདྲས་ཀྱི་ཕྱག་འཚལ་གི་ཡིན་ཟེར། ཨོ་ཡ་ད། སུ་རེད་སོ། ཨའི་པེཌ་སྐྱེ་བ་དེ་སུ་རེད། ང་མིན་འགྲོ། མཐོང་ལམ་མ་གཏོགས་ཅིག་བྱེད་འདུག་མ་རེད། ཡ་བསྟན་འཛིན་དཔལ་སྒྲོན་གྱིས་ཀློག་ཤོག་སྒོ་ཡིན་ན་སླེབས་དང་། ལོ། དགེ་བཤེས་ལགས་སོ་ཐར་ལ་དེ་ནས་མར་ཀློག་ར། ཨོ། སོ་ཐར་གྱི་ཚོགས་སྔ་ཕྱི་རྫོགས་པར་བྱེད་པ་ལ་སོགས་པའི་མཁན་པོ་དང་དེ་བཞིན་དུ། གང་ལ་སྡོམ་པ་སྦྱིན་པ་ལ་སོགས་པའི་སློབ་དཔོན་དང་ཐར་པའི་ལམ་སྦས་པའི་བརྟུལ་ཞུགས་མཆོག་གི་ཁུར་འཛིན་པ་རྣམས་ལ་ཡང་ཕྱག་འཚལ་ལོ། གསུམ་པ། སྐྱབས་སུ་འགྲོ་བ་ནི། སྐྱབས་འགྲོའི་དོན་ནི་འཇིགས་པ་དང་སྡུག་བསྔལ་ལས་སྒྲོལ་བའི་རྟེན་དུ་ཡིད་ཀྱིས་འཛིན་ཅིང་ངག་གིས་བརྗོད་པ་སྟེ། དེ་ལ་རྒྱུ་ཡི་སྐྱབས་འགྲོ་དང་འབྲས་བུའི་སྐྱབས་འགྲོའོ། དང་པོ། རྒྱུ་ཡི་སྐྱབས་འགྲོ་ནི། བསྒྲུབས་ཟིན་པའི་དཀོན་མཆོག་གསུམ་འཇིགས་པ་ལས་སྒྲོལ་བའི་རྟེན་དུ་འཛིན་པ་ཡིན་ལ། གཉིས་པ། འབྲས་བུའི་སྐྱབས་འགྲོ་ནི། རང་རྒྱུད་ལ་ཐོབ་པར་བྱ་བའི་སངས་རྒྱས་དང་ཆོས་དཀོན་མཆོག་འཇིགས་པ་ལས་སྒྲོལ་བའི་རྟེན་དུ་འཛིན་པའོ། གང་ལ་བརྟེན་ནས་སྐྱབས་སུ་འགྲོ་བའི་རྒྱུ་དང་སྐྱབས་འགྲོའི་ཡུལ་དང་ཡོན་ཏན་བཤད་པ་དང་ཁྱད་པར་བཤད་པ་དང་ཁས་བླངས་པ་དང་གཞན་དུ་མི་སྨྲ་བ་དང་བཞི་སྐྱབས་སུ་སོང་བའི་ཚུལ་དང་། སྐྱབས་འགྲོའི་བསླབ་བྱ་དང་བཅས་པ་རྣམས་བླ་མ་བདག་ཉིད་ཆེན་པོས་མཛད་པའི་ཕར་ཕྱིན་ལམ་རིམ་ཆེ་བ་ལས་ཤེས་པར་བྱ་བས་འདིར་མ་སྤྲོས་སོ། རེད། ལམ་བདེན་ལ་དོན་དམ་པའི་སྐྱབས་མ་ཡིན་པས་ཁྱབ་པ་ཁས་ལེན་པའི་ལོག་པར་འཆད་པ་དགག་པ་དང་། སྐྱབས་སྤྱིའི་རྣམ་གཞག་དང་ཀུན་རྫོབ་པ་དང་། དོན་དམ་པའི་སྐྱབས་ཀྱི་ཁྱད་པར་སོགས་ནི་ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས་ཀྱི་རྣམ་གཞག་མ་རེད། རྣམ་བཤད་དུ་བཤད་ཟིན་པ་ལས་ཤེས་པར་བྱའོ། ད་འདི་མང་པོ་འདྲ་བོ་ཅིག་དང་ངས་རོབ་ཙམ་ཞིག་འགྲོ་གི་རོགས། ཁྱེད་རང་ཚོ་ཚིག་དེ་འདྲའི་འདི་ལ་གོ་ཁག་པོ་དེ་འདྲའི་འདུག་པ་ཡིན་ན་དྲི་བ་གཏོང་ཤོག་རོགས། ད་འདི་འདྲས་ཀྱི་རེད་དོ། སོ་ཐར་གྱི་ཚོགས་སྔ་ཕྱི་རྫོགས་པ་ཞེས་པ་ལ་སོ་ཐར་ཟེར་བ་དེ་གྲྭ་པ་དང་ཨ་ནེ་གི་སྡོམ་པ་དེ་ཚོ་རེད། རེད་བ། གཞན་པ་སོ་ཐར་གྱི་སྡོམ་པ་ཟེར་བ་དེ་ཨ་ནེ་ཁྱིམ་པ་ལ་དགེ་བསྙེན་གྱི་སྡོམ་པ་དེ་འདྲ་ཡོད་རེད། སོ་ཐར་སྡོམ་པ་ཟེར། དེའི་ནང་ལོགས་ལ་བྱང་སེམས་སྡོམ་པ་དང་གསང་སྔགས་སྡོམ་པ་ལ་སོ་ཐར་སྡོམ་པ་ལབ་མ་རེད། རེད་བ། ཚོགས་སྔ་ཕྱི་རྫོགས་པ་ཞེས་པ་སོགས་མཁན་པོ་དང་དེ་བཞིན་དུ་གང་ལ་སྡོམ་པ་བགྱིས་པ། སྡོམ་པ་སུས་བགྱིས་ཟེར་དུས་སུས་སྤྲད་ཀྱི་རེད་ཟེར་ན། ཨ་ནེ་སོགས་པའི་གི་སློབ་དཔོན་དང་ཟེར་བ། མཁན་པོ་དང་སློབ་དཔོན་གཉིས་ཀྱིས་སྤྲད་ཀྱི་རེད། སྡོམ་པ་དེ་རེད་བ། དེ་ལ་ཕྱག་འཚལ་གྱི་ཡིན། ཐར་པའི་ལམ་ལ་འབད་པའི་གི་བརྟུལ་ཞུགས་མཆོག་ནི། ཐར་པ་ཐོབ་ཡག་ལ་དཀའ་ལས་བརྒྱབ་བསྡད་མཁན་ལ་རང་འབད་པའི་གི་བརྟུལ་ཞུགས་མཆོག་ནི་ཟེར་བ། བརྟུལ་ཞུགས་ཟེར་དུས་སྒོམ་བརྒྱབ་བསྡད་མཁན་དཀའ་ལས་བརྒྱབ་བསྡད་མཁན་ཁུར་འཛིན་པ་ཟེར་འགན་འཁུར་མཁན་དེ་ཚོ། Take responsibility། ཨ་ནི་དེ་ལ་ཕྱག་འཚལ་གྱི་ཡིན། ད་སྐྱབས་འགྲོ་ཟེར་བ་དེ་ག་འདྲས་ཀྱི་རེད་ཟེར་ན། སྐྱབས་འགྲོ་ཟེར་བ་དེ་ག་འདྲས་ཀྱི་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། ད་འདི་ངེད་ཚོ་ཅིག་ལབ་པ་ཡིན་ན། ཁྱོད་ཚོ་ཅིག་ལབ་དང་། སྐྱབས་འགྲོ་ཟེར་བ་ག་འདྲས་ཀྱི་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན། སྐྱབས་སུ་འགྲོ་དུས་ག་འདྲས་སྐྱབས་སུ་འགྲོ་དགོས་རེད། ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད། བླ་མར་སྐྱབས་སུ་འགྲོ། སངས་རྒྱས་ལ་སྐྱབས་སུ་འགྲོ། ཆོས་ལ་སྐྱབས་སུ་འགྲོ། སྐྱོར་ཡོད་རེད། སྐྱོར་བའི་སྐབས་སུ་ བསམ་བློ་ག་འདྲས་ཅིག་གཏོང་དགོས་ཡོད་རེད། དེ་ཤེས་དགོས་རེད་དེ་ལ། སུ་ཡིས་ཀྱིས་ལབ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ནས་སྐྱོབ་ཡག་གི་ནུས་པ་དེ་ད་ང་ལ་མི་འདུག་ཟེར། དེའི་ཆེད་དུ་སངས་རྒྱས་བླ་མ་རྣམས་ལ་ཨ་ནི་སྐྱབས་སུ་འགྲོ་གི་ཡོད། མ་རེད་འདི་རེད་བ། དེ་ལས་གཞན་པ་ཡོད་དེ་མེད། ཁྱོད་ཚོ་བསམ་ཚུལ་མ་འདྲ་བ། མ་འདྲ་བ་དང་དམིགས་བསལ་གང་ཡང་མི་འདུག་ནས་སོ་སོ་འཁོར་བའི་གི་སྡུག་བསྔལ་འདི་ནས་འདི་ནས་དེ་ག་ལབ་རེད། འཇིགས་པ་འདི་སྐྱེས་འདི་ནས་ཐར་དགོས་ཀྱི་འདུག་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་ཡས་ཀྱི་ནུས་པ་ཡོད་པ་དང་ནུས་པ་ཡོད་པ་དང་དད་པ་ཡོད་པ་དང་ཡིད་ཆེས་ཡོད་པ་དེ་གི་ཨ་ནི་སྐྱབས་ཀྱི་རེད། ཨ་ནི་འདི་ལམ་ཁ་ལ་འགྲོ་གི་ཡིན་ལབ་ཤག་ཨོ་དེ་རེད་ད། རྒྱུ་གཉིས་ལམ་དང་དེ་ར་ལ། སྐྱབས་འགྲོ་གི་དོན་ནས། སྐྱབས་འགྲོ་གི་དོན་དག་ག་རེ་ཟེར་ན་བསམ་བློ་ག་འདྲས་ཅིག་གཏོང་རེད་ཟེར་ན། འཇིགས་པ་དང་། འཇིགས་པ་ཟེར་དུས། ངན་སོང་དང་འཁོར་བ་དེ་ལ་འཇིགས་པ་ཅིག་འཇིགས་ཟེར་དུས་ཞེད་སྣང་སྐྱེ་བ་ཅིག་རེད་བ་སོ་སོ། སྡུག་བསྔལ་ལས་གྲོལ་བའི་གི་རྟེན་ཟེར་བ། སྡུག་བསྔལ་དེ་ལ་སུས་གི་གྲོལ་ཐུབ་ཀྱི་རེད། སུས་སྐྱོབ་ཐུབ་ཀྱི་རེད་ཟེར་བ་ཡིན་ན། རྟེན་དུ། ཡིད་ཀྱིས་འཛིན་ཅིང་ངག་གིས་བརྗོད་པ། ད་ག་རེ་ཟེར་ན་ད་ལྟ་དེ་རེད། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པའི་སྒོ་ནས་ཨ་ནི་སྐྱབས་སུ་འགྲོ་གི་ཡིན་ལབ་པ་རེད། སྐྱབས་འགྲོ་ཟེར་བ་དེ་དེ་འདྲས་ཅིག་གོ་གི་ཡོད་ད། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་ནས་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་བྱས་ནས་ཨ་ནི་དེ་ལ་སྐྱབས་སུ་འགྲོ་གི་ཡིན་ལབ། ཁོ་རང་ཚོ་སྐྱོབ་གི་རེད་ཟེར་ཡ་ཅིག་རེད་བ། རྒྱུ་རྐྱེན། དེ་ལ་རྒྱུ་ཡི་སྐྱབས་འགྲོ་དང་འབྲས་བུའི་སྐྱབས་འགྲོ་གཉིས་ཟེར་བ། སྐྱབས་འགྲོ་ཟེར་བ་དང་རྒྱུ་ཡི་སྐྱབས་འགྲོ་དང་འབྲས་བུའི་སྐྱབས་འགྲོ་གཉིས་ཡོད་རེད། རྒྱུ་ཡི་སྐྱབས་འགྲོ་ཟེར་ལབ་འོང་དུས་ད་སངས་རྒྱས་ཚར་ཆོག་དེ་སོགས་ལ་སྐྱབས་སུ་སོང་ན་རྒྱུ་ཡི་སྐྱབས་འགྲོ་ལབ་རེད་རོ། ཨ་ནི་སོ་སོ་མ་འོངས་པ་ལ་སངས་རྒྱས་པའི་གི་གནས་སྐབས་སུ་ད་འབྲས་བུའི་སྐྱབས་འགྲོ་ཟེར་ལ་ད་དེ་ཞིབ་ཚགས་ཤིག་ད་མཚན་ཉིད་དཔེ་ཆའི་གི་སྐད་ཆ་རེད། ད་དེ་ཕལ་ཆེར་མ་ལབ་ན་ཡག་རེད། ད་འཁྲུག་ཡག་མ་གཏོགས་གལ་ཡོད་མ་རེད་དེ་ལ། གྲུབ་ཟིན་པའི་དཀོན་མཆོག་གསུམ་འཇིགས་པ་ལས་གྲོལ་བའི་གི་རྟེན་འཛིན་པ་དང་། རང་རྒྱུད་ལ་ཐོབ་པར་བྱ་བའི་གི་སངས་རྒྱས་དཀོན་མཆོག་འཇིགས་པ་ལས་གྲོལ་བའི་གི་རྟེན་དུ་འཛིན་པའོ། གང་ལ་བརྟེན་ནས་སྐྱབས་སུ་འགྲོ་བའི་གི་སྐྱབས་འགྲོ་ཡུལ་དང་ཡོན་ཏན་ཤེས་པ་དང་ཁྱད་པར་ཤེས་པ་དང་ཁས་བླངས་པ་དང་གཞན་དུ་མི་སྨྲ་བ་དང་བཞིས་སྐྱབས་སུ་འགྲོ་བའི་གི་ཚུལ། ད་སྐྱབས་འགྲོ་ཟེར་བ་དེ་འདྲ་ཅིག་རེད་འདུག་གང་ལ་ག་ལ་སྐྱབས་སུ་འགྲོ་ཟེར། རྒྱུ་བྱེད། ཡུལ་བྱེད། ཡོན་ཏན་ཤེས་པ་བྱེད། ཁྱད་པར་ཤེས་པ་བྱེད། སྐྱབས་སུ་འགྲོ་ས་དེ་གི་ཡོན་ཏན་དང་ག་རེ་ཡོད་མེད་དེ་ཧ་གོ་དགོས་རེད། དེ་ནས་སྐྱབས་སུ་འགྲོ་དགོས་རེད། སྐྱབས་འགྲོ་བསླབ་ཡ་དང་བཅས་པ་རྣམས་ལ་བླ་མ་བདག་ཉིད་ཆེན་པོས་མཛད་པའི་གི་ཕར་ཕྱིན་ལམ་རིམ་གྱི་ཆེ་བ་ལས་ཤེས་པར་བྱ་བའི་གི་འདིར་མ་འཁྲུགས་སོ་ལབ་འདུག་ད་ནི་ག་རེ་ཟེར་བ་ཡིན་ན། ད་ནི་བསྟན་འཛིན་དཔལ་སྒྲོན་ཡིས་དེ་ལ་དཀྲུགས་ཟེར་བ་དེ་ཏོག་ཙམ་འགག་སོང་། དེ་ལ་ཌི་ཊེལ་ཞིག་མེད་ལབ་པ། ད་ལྟ་མ་འཁྲུགས་སོ་ཟེར་ལབ་འོང་དུས་ཌི་ཊེལ་ཞིག་མེད་ལབ་པ། དཀྲུགས་ཟེར་བ་དེ་དཀྲུགས་ཤིག་ཟེར་ལབ་འདུག་ངེད་ཚོ་དཀྲུགས་པ་རྒྱས་པོ་ཞེ་པོ་བྱེད་འདུག་ཟེར་ལབ་འདུག་ཨ་ནི་རྒྱས་འཁྲུགས་ཞེ་པོ་བྱེད་འདུག་ལབ་འདུག་ཁང་པ་དེ་ཚོ་ནང་ལ་ཅ་ལག་ཞེ་པོ་བྱེད་ཡོང་དུས་ཨ་ནི་དེ་ལ་རྒྱས་འཁྲུགས་ཟེར་ལབ་རོགས་འདི། འོ་དེ་ལ་དཀྲུག་དགོས་ཡ་མི་འདུག་ལམ་རིམ་ནང་ལ་བཤད་ཤོར། དེ་ལ་བལྟ་ན་ཨ་ནི་བླ་མ་ཟེར་བ་དེ་རྗེ་རིན་པོ་ཆེ་ལམ་རིམ་ནང་ལ་ཡོད་རེད། དེ་ལ་བལྟ་ན་གསལ་པོ་ཡོད་རེད། དེ་ལ་བཤད་མེད་ཟེར། དེ་སྐད་ཀྱི་རོ། ཨ་ནི་ལམ་བདེན་ལ་དོན་དམ་པའི་གི་སྐྱབས་མ་ཡིན་པའི་ཁྱད་པར་ཁས་ལེན་པའི་གི་ལོག་པ་ད་དེ་དམིགས་བསལ་གྱི་རྩོད་པ་འདྲ་བོ་ཅིག་རེད་ཤག་དེ་ཀློག་མ་ཀློག་ཟེར་མཁན་མི་འདུག་དེ་འདྲས་བཞག་བཞག་ཡིན་དེ་ཕར་ཚུར་གྱི་དོགས་སློང་འདྲ་བོ་ཅིག་རེད་ཤག་ངེད་ཚོ་དོགས་སློང་དེ་བྱེད་མི། ད་དེ་རེད་འདུག་བྱང་ཆུབ་སྙིང་པོ་མཆིས་ཀྱི་བར། ད་སྐྱབས་སུ་ག་འདྲས་སེ་སྐྱབས་སུ་འགྲོ་གི་ཡིན། སྐྱབས་ག་དུས་བར་དུ་སྐྱབས་སུ་འགྲོ་གི་ཡིན་ཟེར་རོ། ད་ཁྱོད་རང་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་སྐྲག་ཡོད། ཞེད་ཀྱི་ཡོད། འཇིགས་ཡོད་ན། ད་དེ་ལ་སྐྱབས་སུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན། ག་ཚོད་བར་དུ་དུས་ཚོད་ག་ཚོད་བར་དུ་སྐྱབས་སུ་འགྲོ་གི་ཡིན་ཟེར་དུས། བྱང་ཆུབ་སྙིང་པོ་མཆིས་ཀྱི་བར་ཟེར་ལབ་འོང་དུས། སོ་སོ་སངས་མ་རྒྱས་བར་དུ་སྐྱབས་སུ་འགྲོ་གི་ཡིན་ཟེར་ཡག་ཅིག་རེད་རོ། མཆིས་ཟེར་བ་དེ། བྱང་ཆུབ་ཟེར་བྱང་ཆུབ་སྙིང་པོ་ཟེར་ལབ་འོང་དུས་སངས་རྒྱས་རེད་བ། བྱང་ཆུབ་སྙིང་པོ་དེ་སངས་རྒྱས་རེད་བ། མཆིས་ཀྱི་ཟེར་ལབ་འོང་དུས། ཡོད་པ་རེད་བ། མཆིས་ཟེར་བ་དེ་ཡོད་པའི་གི་དོན་དག་རེད་བ། བྱང་ཆུབ་སྙིང་པོ་སོ་སོ་ལ་ཡོད་པའམ་མ་ཐོབ་བར་དུ་སྐྱབས་སུ་འགྲོ་གི་ཡིན་ཟེར་ཡག་ཅིག་རེད་བ། སངས་རྒྱས་རྣམས་ལ་སྐྱབས་སུ་མཆི་ཟེར་བ། ཨ་ནི་བྱང་ཆུབ་མ་ཐོབ་བར་དུ་སངས་རྒྱས་ལ་སྐྱབས་སུ་མཆི་གི་ཡིན་ཟེར། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི་ཟེར་བ། ཆོས་ལ་སྐྱབས་སུ་མཆི་གི་ཡིན། ཨ་ནི། དེ་ལ་ཡང་སྐྱབས་སུ་མཆི་གི་ཡིན་ཟེར་བ། འོ་དེ་བྱས། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་གི་ཡིན། ཨ་ནི། སངས་རྒྱས་ལ་སྐྱབས་སུ་མཆི་གི་ཡིན་ཟེར་ཡ་བྱས། ཨ་ནི། བསྟན་འཛིན་སྒྲོལ་མ་ཀློག་མེད་ཡ། དེ་རིང་ཀློག་མེད་ཡ། ཀློག་མེད་ཡ། དགེ་བཤེས་ལགས། ཀློག་ག་ལ། ཨོ། ལགས་སོ། དེ་རིང་ཀློག་མེད་ཡ། ཨོ། སྐབས་དེར་ནི་གཞན་རྒྱུད་ལ་གྲུབ་ཟིན་པའི་ཐེག་པ་ཆེན་པོའི་དཀོན་མཆོག་གསུམ་དང་། རང་རྒྱུད་ལ་འབྱུང་འགྱུར་གྱི་དཀོན་མཆོག་གསུམ་དམིགས་པའི་ཡུལ་དུ་བྱས་ཏེ། དུས་དེ་ནས་བཟུང་སྟེ་བླ་ན་མེད་པའི་བྱང་ཆུབ་ཀྱི་སྙིང་པོར་དེད་དེ། བྱང་ཆུབ་ཀྱི་ཤིང་དྲུང་དུ་ཆེས་སྐུ་མངོན་དུ་བྱེད་པའི་བར་ཏེ། དེར་མཆིས་ཀྱི་བར་དུ་སངས་རྒྱས་རྣམས་ལ་སྐྱབས་སུ་མཆི་ཞིང་། ཐེག་ཆེན་གྱི་ཆོས་དཀོན་མཆོག་དང་བྱང་ཆུབ་སེམས་དཔའི་ཡི་ཚོགས་བྱང་སེམས་འཕགས་པ་རྣམས་ལའང་དེ་བཞིན་དུ་སྐྱབས་སུ་མཆི་བ་སྟེ། གྲུབ་ཟིན་གྱི་སངས་རྒྱས་ལ་ལམ་སྟོན་པའི་སྟོན་པ་དང་རང་རྒྱུད་ལ་ཐོབ་པར་བྱ་བའི་ཆོས་དཀོན་མཆོག་ལ་སྐྱབས་དངོས་དང་། གྲུབ་ཟིན་གྱི་ཐེག་ཆེན་འཕགས་པ་ལ་སྐྱབས་སྒྲུབ་པའི་གྲོགས་སུ་འཛིན་ཅིང་ཁས་ལེན་པའོ། དེ་བ་དེ་རེད་ལ། ཨོ་ཀློག་ཞིག་དེ་དེ་མ། ཨ་ལེ། བཞི་པ། སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་པ་ལ། སྤྱི་ཡི་རྣམ་གཞག་ནི། དང་པོ་ཉིད་ནས། ཉེས་སྤྱོད་ཀྱིས་མ་གོས་པ་ལའང་འབད་པར་བྱ་ལ། འབད་ཀྱང་བག་མེད་པ་དང་ཉོན་མོངས་མང་བ་ལ་སོགས་པའི་དབང་གིས་ཉེས་པ་བྱུང་ན། ཇི་མི་སྙམ་པར་བཞག་ཏུ་མི་རུང་བས། སྟོན་པ་ཐུགས་རྗེ་ཅན་གྱིས་ཕྱིར་བཅོས་པའི་ཐབས་གསུངས་པ་ལ་འབད་དགོས་སོ། དེ་ཡང་ལྟུང་བ་ཕྱིར་བཅོས་ནི། སྡོམ་པ་གོང་འོག་སོ་སོ་ནས་གསུངས་པ་ལྟར་བྱ་ལ། སྡིག་པ་ཕྱིར་བཅོས་པ་ནི་སྟོབས་བཞིའི་སྒོ་ནས་བྱ་སྟེ། ཆོས་བཞི་བསྟན་པའི་མདོ་ལས། ཆོས་བཞི་བསྟན་པའི་རེད་ལ། བསྟན་པའི་མདོ་ལས། བྱམས་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་བཞི་དང་ལྡན་ན་སྡིག་པ་བྱས་ཤིང་བསགས་པ་ཡང་སིལ་གྱིས་གནོན་པར་འགྱུར་རོ། བཞི་གང་ཞེ་ན། འདི་ལྟ་སྟེ། རྣམ་པ་སུན་འབྱིན་པ་ཀུན་ཏུ་སྤྱོད་པ་དང་། གཉེན་པོ་ཀུན་ཏུ་སྤྱོད་པ་དང་། ཉེས་པ་ལས་ལྡོག་པའི་སྟོབས་ཏེ། བསྟན་འཛིན་སྒྲོལ་མ་དུ་བ་ལ་བཞག་བཞག་དེ་རིང་པོ་ཞེ་པོ་རེད་ཤག་ང་འོང་སྟོབས་བཞི་རེད་ཤག་ཡ། གཡོན་ཅན་གྱི་ཀློག་དང་། ཐུགས་རྗེ་ཆེ་གནང་། བགོ་བཤའ་རྒྱག་ན་མ་གཏོགས་མི་འདུག་སྟོབས། ག་ནས་རེད་དགེ་བཤེས་ལགས། དེ་ལ་སྟོབས་དང་། དེ་ལ་སྟོབས་དང་པོ་ལས་དེ་རེད། བཞི་གང་ཡིན་ན་ཟེར། དཀྱིལ་དེ་ལ། དཀྱིལ་དེ་ལ། བཞི་གང་ཞེ་ན་འདི་ལྟ་སྟེ་ལས་དེ་རེད། ཨོ་དེ་ནི་མ། ཨོ། རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པ་དང་། གཉེན་པོ་ཀུན་ཏུ་སྤྱོད་པ་དང་། ཉེས་པ་ལས་ལྡོག་པའི་སྟོབས་དང་རྟེན་གྱི་སྟོབས་སོ་ཞེས་གསུངས་ཏེ། བྱས་ཤིང་བསགས་པའི་ལས་ནི་མྱོང་ངེས་ཡིན་པས། དེ་ཟིལ་གྱིས་གནོན་ནུས་ན་མ་ངེས་པ་ལྟ་ཅི་སྨོས། དེ་ལ་སྟོབས་དང་པོ་རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས་ནི། མི་དགེ་བའི་ལས་བྱེད་པ་ལ་འགྱོད་པ་མང་བ་ཡིན་ཏེ། དེ་སྐྱེ་བ་ལ་མི་དགེ་བའི་ལས་ཀྱི་འབྲས་བུ་གསུམ་སྐྱེ་ཚུལ་ལེགས་པར་བསྒོམ་དགོས་སོ། སྟོབས་གཉིས་པ། གཉེན་པོ་ཀུན་ཏུ་སྤྱོད་པ་ལ། བསླབ་བཏུས་ལས་གསུངས་པ་ལྟར། མདོ་སྡེ་ཟབ་མོ་ལ་བརྟེན་པ་དང་། སྟོང་པ་ཉིད་བསྒོམ་པ་དང་། བཟླས་པ་ལ་བརྟེན་པ་དང་། སྐུ་གཟུགས་ལ་བརྟེན་པ་དང་། མཆོད་པ་ལ་བརྟེན་པ་དང་། མཚན་ལ་བརྟེན་པ་སོགས་སོ། སྟོབས་གསུམ་པ། ཉེས་པ་ལས་ལྡོག་པའི་སྟོབས་ནི། ཕྱིན་ཆད་མི་དགེ་བ་ཡང་དག་པར་སྡོམ་པའོ། བཞི་པ། རྟེན་གྱི་སྟོབས་ནི་བྱང་ཆུབ་ཀྱི་སེམས་བསྒོམ་པ་སོགས་སོ། འདིར་ནི་སྟོབས་དང་པོ་རྒྱས་པར་གསུངས་སོ། དེ་ལ་ཡང་སྡིག་པ་བྱེད་པའི་དུས་དང་རྒྱུ་དང་སྒོ་དང་སྦྱོར་བ་དང་ཡུལ་དང་ཇི་ཙམ་བྱས་པ་རྣམས་དྲན་པར་བྱའོ། སོ་སོའི་དོན་ལ་བཞི་སྟེ། རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས་དང་། རྟེན་གྱི་སྟོབས་དང་། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དང་། ཉེས་པ་ལས་སླར་ལྡོག་པའི་སྟོབས་སོ། དང་པོ་རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས་ལ་བཞི་སྟེ། སྡིག་པ་ཇི་ལྟར་བྱེད་པའི་ཚུལ་ བརྟགས་ཏེ་འགྱོད་པ་བྱ་བ་དང་། སྡིག་པ་དང་བཅས་བཞིན་དུ་འཆི་བས་འཇིགས་ནས་འགྱོད་པ་བསྒོམ་ཞིང་སྐྱབས་སུ་འགྲོ་བ་དང་། དོན་མེད་པའི་སྡིག་པ་བྱས་པའི་ཚུལ་དགེ་བར་བསམས་ནས་འགྱོད་པ་བསྒོམ་པ་དང་། སྡིག་པའི་འཇིགས་པའི་ཚུལ་བསམ་པའོ། དང་པོ། སྡིག་པ་ཇི་ལྟར་བྱས་པའི་ཚུལ་བརྟགས་ཏེ་འགྱོད་པ་བྱ་བ་ལ་བཞི། གང་ལ་སྡིག་པ་བཤགས་པའི་ཡུལ་ལ་མཁྱེན་པར་གསོལ་བ་དང་། དུས་དང་རྒྱུ་དང་རྣམ་པ་སོགས་ཀྱི་སྒོ་ནས་སྡིག་པ་བྱས་པ་སྤྱིར་བཤགས་པ་དང་། ཡུལ་ཁྱད་པར་ཅན་ལ་སྡིག་པ་སྟོབས་ལྡན་བྱས་པ་བཤགས་པ་དང་། མི་འདོད་པའི་འབྲས་བུ་ལ་བསམས་ཏེ་འགྱོད་པས་བཤགས་པའོ། ཨོ། ཡག་པོ་ཀློག་ཁྱོད་ཚོ་དེ་ཨེ་འདྲས་ཀློག་པ་ཡིན་ན་ཡི་གེ་དེ་ཀློག་ཡག་དེ་ཅིག་མཉམ་དུ་ཡག་པོ་ཤེས་འགྲོ་ན་ཡག་པོ་ཡོད་རེད། སོ་སོ་ཡི་གེ་ཀློག་ཡག་ལ་ཕན་རེད། སོ་སོ་ལ་ཡང་སྤུ་གུ་ཅོ་དེ་ཚོ་ཡིན་ན་ཡི་གེ་ཀློག་ཐོག་དེ་ཚོ་མར་བསླབ་ཡག་ཡོད་རོགས། སོ་སོ་གི་འདི་ལ་གོ་བ་རག་དགོས་ཡག་ཡོད་མ་རེད། ཡི་གེ་ཀློག་ཡག་དེ་ཚོ་སོ་སོ་བསླབ་ཆོག་རོགས། འདི་ང་ཚོ་འདི་རེད་ཤག་འདི་ལ་སྐྱེས་མཆོག་གི་སྤུ་དེ་ཚོ། ཡི་གེ་ཀློག་ཡག་དེ་ཡག་པོ་ཅིག་ཤེས་དགོས་འདུག་ཨོ། ད་ང་ཚོ་འདི་རེད། སྐད་རིགས་སྦྱོང་མཁན་དེ་ཚོ་ལ་འབྲི་ཡག་དང་ཀློག་ཡག་དང་ཉན་ཡག་དང་ཨ་ནི་ད་ག་རེ་ཟེར་བ་ཡིན་ན་དེའི་བཟོ་དེ་རོ། ཤེས་ཡག་ཞེ་དེ་རོ། འདིའི་ནང་ལོགས་ལ་འདི་རེད་ཤག་འབྲི་ཡག་དེ་བསླབ་མ་བསླབ་ཕལ་ཆེར་ཕལ་ཆེར་ད་ཕན་ཐོགས་ཕལ་ཆེར་མི་འདུག་ལུང་པ་དེ་ལ་འབྲི་ཐུབ་ཡག་རེད་མི་འདུག་ད་ཧ་ལམ་ར་ད་དེ་བྲིས་མ་བྲིས་ང་ཚོ་རྒྱང་ལུང་པ་ལ་འཛིན་གྲྭ་དང་པོ་ནས་12བར་དུ་ལ་བོད་ཡིག་སློབ་ཚན་ཡོད་རེད་དེ། ཡིན་ན་ཆ་ཚང་མཐོང་ས་དུས་ཁྱོད་རང་ཅིག་བྲིས་ཟེར་བ་ཡིན་ན་ཕལ་ཆེར་ར་སྙན་ཞུ་ཅིག་བྲི་དགོས་ན་ཁག་པོ་ཁག་པོ་རེད། ད་ཧ་ལམ་དགོངས་ཞུ་ཅིག་བྲི་དགོས་ན་ཁག་པོ་ཁག་པོ་རེད། ད་དེ་ལ་སྤུ་དེ་ཚོ་ཞེ་པོ་བྲིས་མ་བྲིས་དེ་དུས་ཚོད་གཏོང་མ་གཏོང་ཕན་ཐོགས་ཧ་ལམ་ཧ་ལམ་ཞེ་དྲག་མི་འདུག་སྟེ། ཉན་ཡག་གི་གཙོ་ཡིན་དུ་ནང་ལ་བོད་སྐད་རྒྱབ་བསྡད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ནང་ལ་ཕ་མ་བོད་སྐད་རྒྱབ་བསྡད་མཁན་ཅིག་ཡིན་ན་ཉན་ཡག་གཙོ་ཡིན་ལ་དཀའ་ངལ་ཁྱོན་ནས་མི་འདུག་སྤུ་དེ་ཚོ་གང་ག་ཉན་ཡག་དཔེ་ཡག་པོ་འདུག་ད་ག་རེ་འདུག་ཟེར་ན་ཤེས་ཡག་དེ་དང་ཀློག་ཡག་དེ། ཀློག་ཡག་དེ་ཏོག་ཙམ་ཕན་ཐོགས་འདུག་ག་རེ་ཟེར་ན་མ་འོངས་པ་ལ་ཁོ་རང་ཆོས་འདྲ་བོ་བྱེད་དྲན་ཅིག་བྱས་པ་ཡིན་ན་ཡི་གེ་འདྲ་བོ་ཀློག་ཤེས་ཀྱི་རེད། ཁོ་རང་དཔེ་ཆ་འདྲ་བོ་ལྟ་ཡག་ཡོད་རེད། ང་ཉེ་ཆར་ཅིག་ཐུག་སོང་། མི་ཅིག་ཨ་ནི་སྤུ་དེ་ད་ཆོས་འདྲ་བོ་ཅིག་བྱེད་སེམས་དང་ཏོག་ཙམ་དཀའ་ངལ་འདྲ་བོ་འཕྲད་ཨེ་འདྲ་བྱེད་པའི་སྐབས་ལ་ཁྱོད་རང་ཆོས་འདྲ་བྱེད་ལབ་ཡིན་ཟེར། ཁྱོད་ག་བྱེད་ཡག་ཡོད་རེད་ལབ་འདུག་སོ། ཆུང་ཆུང་སྐབས་ལ་ང་ལ་ཁྱོད་རང་གིས་ཆོས་ཅིག་བསླབ་ཡོད་མ་རེད། བོད་ཡིག་ཅིག་བསླབ་ཡོད་མ་རེད། ཨ་ནི་ངས་བོད་ཡིག་ཤེས་ཀྱི་ཡོད་མ་རེད། ད་ང་བྱེད་ཡག་ཡོད་མ་རེད་ལབ་འདུག་ཟེར། ཨ་ནི་རྙོག་དྲ་ཚོ་རྙོག་དྲ་ཤེས་ནས་ཆོས་ཟེར་བ་དེ་ད་ཡོད་མ་རེད་ལབ་འདུག་ཚར་ཚར་རེད་ལབ་འདུག་ཟེར། འོ་དེ་འདྲའི་འདྲ་བོ་རེད་ཤག་ད་གང་ལྟར་ངེད་ཚོ་ཅིག་སྨོན་ལམ་སོགས་འདྲ་ད་ཅིག་ཚེས་བཟང་དུས་བཟང་འདྲ་ཨེ་འདྲ་འཚོགས་པའི་སྐབས་ལ་ཁོ་རང་ཡི་གེ་ཅིག་ཀློག་ཤེས་པ་ཅིག་བྱས་ཟིན་པ་ཅིག་ཡོད་པ་ཡིན་ན། ཨ་ནི་འགྲོ་ཉན་གྲོགས་རོགས་ཕེ་ལ། ཡི་གེ་དེ་བྱས་ཟིན་པ་ཅིག་མེད་ན་འགྲོ་ཉན་གྲོགས་མ་རོགས། ཨ་ནི་ཆུ་ཚོད་2་ཙམ་ད་ག་འདི་འདྲས་དེ་དགོས་ན་དཔེ་དཀའ་ལས་ཡོད་རོགས། ད་དེ་ཆོག་ཤེས་རོགས་མི་འདུག་དེ་ཕེ་ལ་དེ་དེ་ན་ཉི་མ་གཅིག་འགྲོ་ལ་ཨ་ནི་ཆུ་ཚོད་2་ལ་ཁ་ཚོ་དེ་དེ་དགོས་རེད། ཨ་ནི་ཉི་མ་གཉིས་འགྲོ་ལ་ན་ཆུ་ཚོད་2་ལ་དེ་དགོས་རེད། ད་དེ་ཁྱོན་ནས་འགྲོ་ཉན་གྲོགས་མ་རེད། སུ་ཡིན་ན་འགྲོ་ཉན་གྲོགས་མ་རེད། དེ་ལ་སོ་སོ་ཡི་གེ་དེ་ཅིག་བྱས་ཟིན་ན་སོ་སོ་སྐྱིད་པོ་འདྲ་བོ་ཅིག་ཡོད་རེད། མ་ཅིག་ཀློག་བསྡད་པ་ཡིན་ན་འདྲ་འདྲ་ཅིག་ཀློག་བསྡད་དུས་སྐྱིད་པོ་འདྲ་བོ་ཡོད་རེད། ཡི་གེ་ཀློག་ཚར་དེ་བསླབ་དགོས་ཡ་ད་ཧ་ལས་པའི་གལ་ཆེན་པོ་རེད་དོ། ཕེ་ལ་སྨོན་ལམ་དང་ཚོགས་དང་འདྲེ་འགྲོ་བའི་སྐབས་ཐོག་ལ་ཁོ་རང་ཚོ་ཅིག་སྐྱོར་ཡག་ཅིག་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་གཡེང་ཡོད་རེད་དེ། ཨ་ནི་དེ་ནས་དེ་ལ་ཅིག་ངེད་ཚོ་ཤེས་ཡག་དེ་ཏོག་ཙམ་སྦྱོང་དགོས་ཡ་རེད་ཤག་ཁོ་རང་ག་རེ་ཟེར་བ་ཡིན་ན་སྐད་དེ་ཏོག་ཙམ་མ་ཤེས་ན་ཨ་ནི་དེ་སྤྱི་ཚོགས་ཁོ་རང་བོད་པའི་གི་སྤྱི་ཚོགས་ཁོར་ཡུག་ཁོ་རང་ནང་ལ་འཇོན་བྱེད་ཐབས་ཁག་པོ་ཞེ་པོ་རེད་ཤག་སྐད་དེ་ཕར་ཤེས་མ་ཐུབ་ཉན་མ་ཐུབ་ན་ཨ་ནི་ཁོ་བོད་པའི་སྤྱི་ཚོགས་ཁོར་ཡུག་ནང་ཁོ་རང་ཡོང་གི་མི་འདུག་ད་དེ། དེ་བྱེད་དུས་ཁྱོད་རང་ཚོ་དང་པོ་འདི་བཞག་དེ་ཞོར་ལ་ཨེ་འདྲའི་ལྟ་བཞག་པ་ཡིན་ན། ཡི་གེ་ཀློག་ཡག་ཟེར་ཡག་དེ་ལ་སློབ་སྦྱོང་གཅིག་ནང་ལ་ཡི་གེ་ཀློག་ཡག་ཟེར་བ་དེ་ལ་ཡར་རྒྱས་འགྲོ་འཇོག་ག་འདྲ་གཅིག་མི་འདུག་ལབ་སོ་ལབ་སོ་ཁོ་རང་ཡར་རྒྱས་འགྲོ་འགྲོ་འདུག་དེ། ང་དེ་སྤུ་དེ་འདྲའི་འདྲ་བོ་ཡི་གེ་ཀློག་ཡག་དེ་བསླབ་ཡོད་རེད་ཁོ་ཚོ། ཟླ་གཅིག་གཉིས་ནང་ལ་ཡར་རྒྱས་འགྲོ་འདུག་ཟླ་རེ་རེ་ནང་ལ་ཨ་ནི་ཆུ་ཚོད་4་མ་གཏོགས་ཡོད་མ་རེད་སྤུ་དེ་ཚོ་ལ། ཡིན་ན་ཡང་ཁོ་ལབ་སོ་ཡར་རྒྱས་འགྲོ་འགྲོ་འདུག་དེ། འོ་དེ་རེད་ཤག་ཁྱོད་ཚོ་ལབ་སོ་ཤེས་འགྲོ་ད་ཡི་གེ་ཀློག་ཡག་དེ་ད། ད་ངས་རོབ་ཙམ་ཤེས་ཡི་རེད་བ། ད་དེ་ཤེས་ན་མ་ཤེས་ན་དང་པོ་དེ་ལ་ད་འདི་ནས་ལས་འགོ་བཙུགས་ཏེ། ད་ག་རེ་ལེའུ་2་པའི་གི་རྒྱུ་ཤེས་ཡག་རྡོག་རྡོག་དེ་ཤེས་ཡོད་རེད། སྡིག་པ་བཤགས་པའི་ལེའུ་རེད། དེ་ལེའུ་འདིའི་མིང་ལ་སྡིག་པ་བཤགས་པའི་ལེའུ་རེད། རེད་བ། སྡིག་པ་བཤགས་ཡོང་དུས་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་དགོས་རེད་ཟེར་ཡག་ཅིག་རེད་བ་ད། སྡིག་པ་བཤགས་དུས་ང་ཚོ་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་དགོས་རེད་ཟེར་ཡག་ཅིག་བཤད་ཡོད་ད། དེ་ནས་ད་དེའི་སྔོན་ལ་ཨ་ནི་ཅིག་ཕྱག་དང་མཆོད་པ་ཕུལ་ཚུལ་དེ་ཤེས་ཀྱི་རེད་བ། དང་པོ་དེ་ལ་ཅིག་བཤགས་པ་བྱེད་ས་དེ་ལ་ཕྱག་དང་མཆོད་པ་གང་ག་ཕུལ་གྱི། ད་འདི་ནས་འགོ་བཙུགས་ནས་ ད་དེ་བཤགས་པ་དེ་བྱེད་དགོས་རེད། ད་བཤགས་པ་དེ་བྱེད་ཡོང་དུས་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་ཡོད་རེད། ད་གཉེན་པོ་སྟོབས་བཞི་དེ་ཅིག་ཤོག་ད། ད་དང་པོ་དེ་ལ་དེ་ཡག་པོ་ཅིག་ཡིན་ད། གཉེན་པོ་སྟོབས་བཞིའི་སྒོ་ནས་དེ་ནས་དེ་གོ་བ་ཅིག་རག་ན་དེ་དེ་ནས་མར་བཤགས་བྱ་དེའི་སྒོ་ལ་འགྲོ་གི་རེད་ད་གང་ག་ཡ་སུ་ཡིས་ཅིག་བཤད། གཉེན་པོ་སྟོབས་བཞི། ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་། དེ་ཚོ་མ་རེད་རེད་བ། མ་རེད་མ་རེད་དེ་མ་རེད། ཨ་ནི་སྡིག་པ་སོ་སོ་གི་སྔོན་ཆད་བསགས་པའི་སྡིག་པ་དེ་ཚོ་སྟོབས་བཞི་གི་སྒོ་ནས་ཨ་ནི་ཕྱག་འཚལ། སྡིག་པ་བཤགས་ཡ་དེ་ཚོ་མ་རེད་རེད་བ། སྟོབས་བཞི། རེད། སྟོབས་བཞི་དེ་ཅིག་ཤོག་ད་ད། རྟེན་གྱི་སྟོབས། རྟེན། རྟེན་གྱི་སྟོབས། གཉེན་པོ་སུན་འབྱིན་པའི་སྟོབས་རེད། རྣམ་པ་སུན་འབྱིན་པའི་སྟོབས། རྣམ་པ་སུན་འབྱིན་པའི་སྟོབས་གོ། ཨ་ནི་ག་རེ། སྟོབས་བཞི། ཉེས་པ་ལས་སླར་འབྱིན་པའི་སྟོབས། ཉེས་པ་ལས་སླར། ཉེས་པ་ལས་སླར་ལྡོག་པའི་སྟོབས། སླར་ལྡོག་པའི་སྟོབས། རྟེན་གྱི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། བཞི་པ། རྟེན་གྱི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། བཞི་པ། རོ། ད་དེ་བྱེད་འོང་དུས། བཞི་པ་བྱེད། ད་ག་རེ་ཟེར་ན་དང་པོ་རྟེན་གྱི་སྟོབས་ཟེར་བ་དེ་ག་འདྲས་བཞག་རྟེན་གྱི་སྟོབས་འདི་ད་སོ་སོ་ནང་ཡིན་ན་རེད། ད་ཕྱི་ལོགས་ག་བ་ཡོད་ན་ཡང་སོ་སོ་མདུན་ལ་དཀོན་མཆོག་གསུམ་གྱི་ད་སྐུ་པར་དང་ག་འདྲས་ཅིག་བྱུང་ན་འདི་ད་ག་རེ་དཔང་པོ་འདྲ་བོ་ཅིག་བཞག་བྱས་ནི་ད་འདི་བྱེད་པ་ར་གང་ས་སོ་སོའི་སྡིག་པ་བཤགས་ཡས་ཀྱི་བསམ་བློ་བཏང་བ། སོ་སོ། ཨོ་ཏག་ཏག་རེད། ད་སོ་སོ་ངེད་ཚོ་འདི་འདྲས་བྱེད་འདུག་སོ་སོ་གི་བླ་མ་དང་དེ་འདྲས་རྩ་ཆེན་པོ་ཡོད་ས་ལ་ང་སྡིག་པ་དེ་འདྲས་དེ་འདྲས་བསགས་སོང་ད་བཤགས་པ་བྱེད་ཀྱི་ཡིན་ཟེར་ལབ་འདུག་རྟེན་བྱེད་ཀྱི་ཡོད་རེད། དེའི་སྐབས་ལ་སངས་རྒྱས་དངོས་སུ་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཁྲིད་ལ་ཞུ་ས་ཅིག་རག་ན་ཞུ་འདུག་ག་ཚོ། ཨ་ནི་ཅིག་ང་དཔེ་སྡིག་པ་ཆེན་པོ་ཡིན་ང་གཉིས་གཉིས་གཉིས་ཡིན་ཟེར་ནས་རྟེན་གྱི་རྟེན་དེ་རྒྱལ་བ་རིན་པོ་ཆེ་ལྟ་བུ་བཞག་འདུག་ད་དེ་མེད་པ་ཡིན་ན་སྐུ་པར་དང་ཨ་ནི་ཅིག་མཆོད་རྟེན་དང་ག་རེ་ཡོད་པ་ཡིན་ན་རྟེན་དེ་ལ་བརྟེན་ནས་ཨ་ནི་སྡིག་པ་དེ་དག་གི་རེད་ཟེར་ལབ་པ་རེད། རྟེན་རྩ་ཆེན་པོ་ཅིག་དགོས་ཀྱི་ཡོད་རེད། བཤགས་པ་བྱེད་ས་དེ་རྟེན་གྱི་སྟོབས། རྣམ་པར་སུན་འབྱིན་པ་ཟེར་བ་དེ་ག་འདྲས་ཅིག་བཞག་དགོས་རེད། རྣམ་པར་སུན་འབྱིན་ཟེར་དུས་གོ་དོན་དེ་ག་རེད། ཁོ་མེད་པ་བཟོ་བ་ཟེར་ལབ་པ་རེད། ཁོ་སུན་འབྱིན་ཟེར་དུས་ས་ཞབས་ཀྱུ་སུ་ན་སུན། འམ་བ་ཡ་བཏགས་འབྱ་ཡི་གུ་འབྱི་ན་འབྱིན། སུན་འབྱིན་ཟེར་དུས་ཌི་སི་ཊྲོའི་བྱེད་ཀྱི་རེད་ཟེར་ལབ་པ་རེད། སེམས་ནི། སོ་སོའི་སྡིག་པ་ག་རེ་བསགས་ཡོད་ན་ད་འདི་མེད་པ་བསམ་བློ་བཏང་ཡས་ནི། འགྱོད་སེམས་ཅིག་སེམས་འགྱོད་པ། དེ་རེད་ད། དེ་སྒྲོལ་མའི་ལབ་ཡ་དེ་རེད། འགྱོད་སེམས་བྱས་པ་ཡིན་ན་ད་ང་དེ་སྡིག་པ་དེ་འདྲས་དེ་འདྲས་ཅིག་བྱས་ཡིན་ད་དཔེ་བསགས་སོང་བསམ་པ་ཡིན་ན་ཨ་ནི་སྡིག་པ་དེ་དག་རེད་ལབ་པ་རེད་རོ། ད་ང་ཚོ་དེ་འདྲས་ཀྱི་རེད་བ། སོ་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 གི་དཀའ་ངལ་སུ་དང་སུ་ཡིན་པ་ཡིན་ན། ད་ཀྱི་སྡིག་པ་དང་ཆེན་པོ་དེ་ཚོ་ཕར་བཞག་བཞག་པ་བཅས་བྱས་ནས་ཆུང་ཆུང་དེ་ཚོ་ལ་ངོ་ཤེས་པ་ཡིན་ན་རེད། ནང་མི་ཡིན་ན་རེད། གྲོགས་པོ་གྲོགས་མོ་ཡིན་ན་རེད། སོ་སོ་ཅིག་ག་རེ་མ་འགྲིག་པ་ཅིག་བྱས་པ་ཡིན་ན་ཨ་ནི་དེའི་འཕྲེད་ལ་ཕར་འགྲོ་ནས་དགོངས་དག་ཟེར་ལབ་པ་ཡིན་ན། དེ་ནས་བཟོ་དེ་རྙོག་དྲ་མེད་པ་ཆགས་འགྲོ་གི་རེད། ཁོ་ག་རེ་ཟེར་བ་ཡིན་ན་ཅིག་བློ་ཁོག་ཡོད་མདོག་མདོག་འདྲ་བོ་བྱས་ཅིག་མཁྲེགས་པོ་ཡིན་མདོག་མདོག་བྱས་པ་ཡིན་ན་ཨ་ནི་སྡུག་རུ་སྡུག་རུ་འགྲོ་གི་རེད་མ་གཏོགས་པ་ལ། ད་ངེད་ཚོ་མི་མང་ཤོས་ཀྱི་དཀའ་ངལ་དེ་རེད་འདུག་སོ་སོ་ནོར་འཁྲུལ་དེ་ལས་སོ་སོ་ནོར་འཁྲུལ་དེ་ཁས་ལེན་ཡག་ཟེར་ད་ཧ་ལས་པའི་གི་ཁག་པོ་འདུག་ད་མི་སུ་དང་སུ་ཡིན་ན་ཧ་ལས་པའི་ཁག་པོ་འདུག་དེ་དངོས་གནས་ཀྱི་ཁས་ལེན་ཐུབ་དགོས་འདུག་ད་སྡིག་པ་ཡིན་ན་སྡིག་པ་དཔེ་མི་སྲིད་པའི་གི་སྟོབས་ཆེན་པོ་རེད་ཤག་ཨ་ནི་མེད་ན་སྤྱི་ཚོགས་དང་མི་ཚང་དང་དཀའ་ངལ་གང་ག་དེ་ལ་ཁོ་ག་རེ་ཟེར་ན་སོ་སོ་གི་མ་འགྲིག་པ་དང་སོ་སོ་གི་ནོར་བ་ཤེས་གི་ཤེས་གི་ཅིག་དེ་ལབ་མ་ཐུབ་པ་བྱས་ནས་དེང་དུ་དེ་དངོས་གནས་བྱས་ན་ད་དེ་ལ་ཁ་གཏད་བཅག་དགོས་འདུག་ཡིད་ཆེས་མེད་ཉིད་ད་ཅིག་འོ་ད་ང་ནོར་ཤག་ད་ང་འགྲིག་མི་འདུག་ད་དེ་དགོངས་དག་ཟེར་ཡག་འདྲ་བོ་འདྲ། ད་ཨ་ནི་ང་ཚོ་མིའི་སྤྱི་ཚོགས་ནང་ལ་ཡག་ཅིག་སྐད་ཆ་བཤད་ཡག་ད་ག་རེ་ཡིན་ན་བྱེད་མ་ཐུབ་པ་དེ་དཀའ་ངལ་གང་ག་དེ་རེད་དོ། ཨོ་ང་ཅིག་བྱས་ན་དེ་དཔེ་ཅིག་རེད་མི་ཡོད་ལ་དེ་མི་ཆ་ལས་ཀྱང་མི་ཡོད་ས། ང་དགོངས་དག་ལབ་ན་ང་དམའ་བོ་ཆགས་མི་ཡོང་དྲན་དུ་ཡོད་རེད་རོ། ཤེས། སོ་སོ་གི་ནོར་འཁྲུལ་ཡིན་པ་ད་ཧ་གོ་གི་ཡོད་རེད། མིའི་ནོར་འཁྲུལ་ཡིན་པ་ཧ་གོ་གི་ཡོད་རེད། ཡིན་ན་ང་ནོར་འཁྲུལ་བསགས་སོང་ཁྱོད་ནི་ལབ་མ་རེད། མི་དེ་ཚོ་མཁྲེགས་པོ་བྱས་ཏེ་དེ་རེད། ནོར་འཁྲུལ་མེད་མདོག་མདོག་དེ་ཤར་འོ་དེ་བྱེད་ཡ་ཡོད་མ་རེད་ཟེར་ལབ་པ་རེད་རོ། རྣམ་པར་སུན་འབྱིན་ལབ་འོང་དུས། དཔེར་ན་ཆ་བཞག་ན། ད་ཉི་མ་ད་རེས་ད་ཆ་བཞག་ན་ར་སོ་སོའི་རྐུ་མ་ར་ཅིག་བརྐུས་པ་ཡིན་ནའི་རེད། ཡང་མི་དེ་ལ་ཡང་ཅིག་ག་རེ་ཟེར་དགོས་རེད། མ་བིན་ར་བ་བཤད་ཅིག་བྱས་པ་ཡིན་ན། སོ་སོ་དེ་རྟེན་གྱི་སྟོབས་དེ་ལ་ཚུར་ཡོང་ཕྱག་འཚལ་བཤགས་པ་ཕུལ་ནས་དེ་འགྲིག་ར། དེ་འདྲ་རེད་བ། དེ་རེད་དེ་རེད་དེ། ཨོ་སོ་སོ་ད་དེ་འདྲས་དེ་འདྲས་བྱས་སོང་ད་ང་འགྲིག་མ་སོང་ཟེར། འགྲིག་མ་སོང་ད་ཉི་མ་ད་རེས་རྣམ་པར་སུན་འབྱིན་པ་བྱེད། ཨོ་འགྱོད་པ་སྐྱེ་བ་དེ་བྱེད། རྣམ་པར་སུན་འབྱིན་པ། དེ་རེད་དེ། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་བ་དེ་ག་འདྲས་བྱ་དགོས་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། སོ་སོའི་གི་ནོར་འཁྲུལ་བྱེད་རྒྱུ་དེ་ཨ་ནི་ཧ་གོ་བ་བྱེད་པ་དེ་ར། ཨ་ནི་ད་ཡང་བསྐྱར་བྱེད་ཀྱི་མེད་བསམ་ཡས་བསམ་བློ་དེ་ར། ཁས་ལེན་བྱེད་ད་ང་ཁས་ལེན་བྱེད་ཀྱི་ བྱེད། དེ་ཉེས་པ་ལས་སླར་ལྡོག་པའི་ཨ་ནི་སོ་སོ་ཕྱག་ཕུལ་སྐོར་ར་ལ་འགྲོ་མ་ཎི་འདི་དང་ད་རེད། དེ་ལ་ཡ་ད་རེད། ད་ཆུང་ངུ་ནས་བྱས་དེ་ཡ་ག་རེ་ཡིན་པ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་བ་དེ་རེད། ཁ་འདོན་སྐྱོར་ན་དེ་རེད། ཕྱག་ཕུལ་ན་དེ་ག་རང་རེད། ཡང་བསྐྱར་ཕུལ་ན་དེ་ག་རེད། སྒོམ་བརྒྱབ་ན་དེ་ག་རེད། གཉེན་པོ་ད་གཏོང་བ་རེད་རོ། དེ་གི་སྡིག་པ་དེ་མེད་པ་བཟོ་བ་རེད། ད་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་བ་ཡིན་ན། ད་ཡང་བསྐྱར་ཉེས་པ་ལ་ཡོད་བསམ་བློ་དང་། ཨོ་ད་དེའི་ཆེད་དུ་ཧ་གོ་དགོས་རེད། ད་སྡིག་པ་ཡག་པ་བྱེད་པ་ལ་ད་དེའི་ཆེད་དུ་ངེས་པར་དུ་དགོས་ཡོད་ད་རོ། དེའི་ཆེད་དུ་རྟེན་གྱི་གོ་བ་བྱེད་རོ། དཔང་པོ་འདྲ་བོ་གྱི་གོ་བ་བྱེད། རྟེན་བྱེད། ཨ་ནི་སུན་འབྱིན་པ་ཟེར་ལབ་འོང་དུས་བློ་འགྱོད་སྐྱེ་བྱེད་རོ། ང་སྔོན་མ་བྱས་བཞག་ཆོག་ཏུ་ནོར་འཁྲུལ་རེད་འདུག་བསམ་པའི་གི་བློ་འགྱོད་ཅིག་སྐྱེ་བྱེད་རོ། ད་གཉེན་པོ་ཟེར་ལབ་འོང་དུས་ཕྱག་བྱེད་ཟེར་ན་རེད། མཆོད་པ་ཕུལ་ན་རེད། ག་རེ་ཡིན་ན་བྱེད་ཆོག་རེད་རོ། ད་དེ་བྱེད་རོ། ཨ་ནི་ཉེས་པ་ལས་སླར་ལྡོག་ཟེར་ལབ། ད་ནི་བཟོ་དེ་ཁྱོན་ནས་བྱེད་ཀྱི་མིན་ཟེར་ཡ་ཅིག་ཡོད་རོ། འོ་དེ་འདྲ་ཁས་ལེན་ཡོད་རོ། འོ་དེ་བྱེད། མནའ་སྐྱེལ་བ་འདྲ་བོ་རེད་རོ། ད་ངས་ད་རེས་ཙམ་ནོར་འཁྲུལ་དེ་བྱེད་ཀྱི་མིན་ཟེར་ར། འོ་དེ་འདྲའི་འདྲ་བོ་ཅིག་རེད་འདུག་ད་འདི་ནས་མར་ཅིག་འགྲོ་ཡིན་ད། ད་ཁྱོད་རང་ཚོ་དེ་རེད་ད། ད་དེའི་ཚིག་དེ་ད་རང་དོན་དག་རེད་དེ་ཡོད་རེད་ད། ད་འདི་ནས་མར་འགོ་བཙུགས་ནས་སོང་དུས་ད་དེ་རྐྱང་རྐྱང་སླེབས་རེད། རེད་བ། དེ་རྐྱང་རྐྱང་སླེབས་རེད། ད་འདི་ནས་ལས། སྤྱི་ཡི་རྣམ་གཞག་ནི། སྤྱིར་བཏང་སྐད་ཆ་བཤད་པ་ཡིན་ན་ཟེར་ལབ་པ་རེད། སྤྱི་ཡི་རྣམ་གཞག་ནི་ཟེར། དང་པོ་ཉིད་ནས་ཉེས་སྐྱོན་གྱིས་མ་གོས་པ་ལ་འབད་པར་བྱ། ཡག་ཤོས་བྱུང་ན་དང་པོ་ཁོ་ནས་ཉེས་པ་བསགས་ཡ་ཡོད་མ་རེད་ཟེར་བ། དང་པོ་ཁོ་རང་ནས་ཉེས་སྐྱོན་གྱིས་མ་གོས་པ་ཟེར་ལབ་འོང་དུས་ཉེས་པ་མ་བསགས་པ་བྱས་པ་ཡིན་ན་ཡག་ཤོས་རེད་ཟེར་བ། ཨ་ནི། འབད་ཀྱང་བག་མེད་པ་དང་ཉོན་མོངས་པ་མང་བ་སོགས་པས། ད་སོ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 ་ཉེས་པ་མ་བསགས་པའི་གི་ཐབས་ཤེས་དེ་བྱེད་ཀྱི་རེད། དེ་ཡིན་ན་ཡང་བག་མེད་ཟེར་ལབ་འོང་དུས་སེམས་སྣང་མེད་དུ་ཤོར་བྱས་ནས་རེད་བ། སེམས་སྣང་མེད་བྱས་ནས་བྱས་པ་དང་ཡང་ན་ཉོན་མོངས་པ་དབང་ཆེ་བ། ད་དཔེར་ན་ཁོང་ཁྲོ་དེ་འདྲའི་ལངས་ཡོང་དུས་ཨ་ནི་ཀྱེ་སུ་དང་སུ་ཡིན་པ་ཡིན་ན་སྡིག་པ་གསོག་དྲན་དེ་འགའ་ཡོད་མ་རེད། ཨ་ནི་ཀྱེ་མི་དང་རྒྱབ་འདྲེ་རྒྱག་དྲན་འགའ་ཡོད་མ་རེད། དེ་ཁོང་ཁྲོ་ལངས་ཡོང་དུས་རྒྱབ་འདྲེ་ཆ་ཚང་རྒྱག་རྒྱབ་འདྲེ་གང་ག་རྒྱག་ཟེར་དུས་དེ་ནི་བློ་འགྱོད་སྐྱེ་གི་འདུག་ད་དཔེ་བསགས་ད་ད་རེད་མ་སོང་ཡ་ཟེར་ལབ་འདུག་འོ་དེའི་སོགས་ནི་ལབ་པ་རེད་རོ། བག་མེད་པ་བག་མེད་པའི་དབང་གིས་ཡོང་རེད་ཟེར། ཉོན་མོངས་པ་མང་བའི་དབང་གིས་ཉེས་པ་དེ་འདྲ་བསགས་རེད་ཟེར། ད་ཐབས་ཤེས་ཡོད་མ་རེད་ཟེར་རོ། ང་ཚོ་འཁོར་བ་པ་ཟེར་བ་དེ་ཉེས་པ་མ་བསགས་དྲན་ན་ཡང་ཉེས་པ་བསགས་འགྲོ་ཡ་དེ་འདྲ་ཡོང་གི་རེད། ད་དེ་འདྲ་བྱུང་སོང་བ་ཡིན་ན་ཉེས་པ་བྱུང་ན་ཇི་མི་སྙམ་པ་བཞག་ཏུ་མི་རུང་བས། ཇི་མི་སྙམ་པ་ཟེར་ལབ་འོང་དུས་སྣང་མེད་བྱས་ནས་བཞག་ཡ་ཡོད་མ་རེད་ཟེར་རོ། འོ་ཡ་ད་འདི་སྐར་མ་10ནང་ལ་ཚང་འདུག་ང་དཔེ་ཆ་ཀློག་འདུག་མ་གཏོགས་མི་འདུག་ད། ཨ་ནི་ཇི་མི་སྙམ་པ་ཟེར་ལབ་འོང་དུས་འདི་ག་རེ་ཟེར་བ་ཡིན་ན་སྣང་མེད་བྱས་ནས་བཞག་ཡ་ཡོད་མ་རེད་ཟེར་རོ། སྟོན་པ་ཐུགས་རྗེ་ཅན་གྱིས་ཆེར་སྤྱོད་པའི་གི་ཐབས་གསུངས་པས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྡིག་པ་དག་པའི་གི་ཐབས་ལམ་ཅིག་གསུངས་ཡོད་རེད་ཟེར་བ། ང་ཚོ་སྡིག་པ་དག་པའི་གི་ཐབས་ལམ་ཅིག་གསུངས་ཡོད་རེད་ཟེར། ཆེར་སྤྱོད་པ་གསུངས་པ་ན་འབད་དགོས་སོ་ཟེར། འབད་རྩོལ་བྱེད་དགོས་རེད། དཀའ་ལས་རྒྱབ་དགོས་རེད་ཟེར་བ། དཀའ་ལས་རྒྱབ་ཡ་དེ་དེ་བྱེད་དེ་རེད། ད་དེ་བྱེད་དེ་ངེས་པར་དུ་ངེས་དགོས་རེད། ད་ཅི་བྱེད་དེ་རེད་བ། དེ་བྱེད་དེ། ཨ་ནི་དེ་ཡང་ལྟུང་བ་ཕྱིར་བཅོས་ནས་ཟེར། ལྟུང་བ་ཕྱིར་བཅོས་ཟེར་བ་ཅིག་ལབ་ཡ་ཡོད་རེད། ད་དེ་གྲྭ་པ་དང་ཨ་ནེ་དེ་ཚོ་མ་གཏོགས་པ་ལ་ཡོད་མ་རེད་རོ། ཨ་ནི་ཡིན་ན་གསང་སྔགས་ཀྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་དེ་ཚོ་ཡོད་ཀྱོག་ཡིན་ན་ངེད་ཚོ་ཐུགས་སྒྲུབ་བླ་མའི་རྣལ་འབྱོར་དུ་བྱས་ནས་ཨ་ནི་སྡོམ་པ་སྔོན་འགྲོ་བྱེད་ཟེར་བ་དེ་རོ། དེ་བྱེད་ཡ་རོ། ཨ་ནི་སྡོམ་པ་གོང་འོག་སོ་སོ་ནས་གསུངས་པ་ལྟར་བཞག་ལ་སྡིག་པ་ཕྱིར་བཅོས་པ་ནས། ཨ་ནི་སྡིག་པ་ཕྱིར་བཅོས་བྱེད་པའི་སྐབས་སུ་སྡིག་པ་ཕྱིར་བཅོས་ཟེར་དུས་ད་ཕར་དག་པ་བྱེད་པ་ལབ་པ་རོ། སྟོབས་བཞིའི་སྒོ་ནས་བཞག་སྟེ། སྟོབས་བཞིའི་སྒོ་ནས་བྱ་དགོས་རེད། ཕྱིར་བཅོས་བྱེད་ན་ད་ག་རེ་བྱེད་ན་སྟོབས་བཞི་གི་བསམ་བློ་དེ་དགོས་ཡོད་རེད། ཆོས་བཞི་བསྟན་པའི་གི་མདོ་ལས་དཔེ་ཆ་ཅིག་མིང་རེད་རོ། དཔེ་ཆ་དེའི་ནང་ལ་ག་ལབ་ཡོད་ཟེར་ད་འདི་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་ཆ་རེད། མཁྲེགས་པོ་ཡོད་རེད། ངས་ཚོ་ཞིབ་ཞིབ་ལབ་མ་ལབ་ཡོད་མ་རེད། བྱམས་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་བཞི་བསྟེན་ན། སྡིག་པ་བྱས་ཤིང་བསགས་པ་ཡང་ཟིལ་གྱིས་གནོན་པར་འགྱུར་རོ། སྡིག་པ་བྱས་བཞག་ཀྱོག་དེ་མེད་པ་བཟོ་ཐུབ་ཀྱི་རེད། ཟིལ་གྱིས་གནོན་ཟེར་དུས་མེད་པ་བཟོ་ཐུབ། གཞི་གང་བྱས་ན་ཆོས་བཞི་དེ་ག་རེ་ཟེར་ན་འདི་ལྟར་ཏེ། རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པ་རོ། སུན་འབྱིན་པའི་གི་སྟོབས་ཟེར་བ་དེ་རེད་དོ། གཅིག་གིས་རོ། གཉེན་པོ་ཀུན་ཏུ་སྤྱོད་པ་ཟེར་ལབ་འོང་དུས་གཅིག་རེད་དོ། ཐ་ན་སྟོབས་བཞིའི་ནང་ནས་ཉེས་པ་ལས་ལྡོག་པའི་གི་སྟོབས་ཟེར་རེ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 ད་དོ། ཨ་ནི་རྟེན་གྱི་སྟོབས་སོ། སྟོབས་བཞི་དེ་དེ་ལ་ཤེས་དོ། མདོ་ལས་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་གསུངས་ཡོད་རེད། ལགས་སོ། ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་མྱུར་དུ་གནས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་པ། ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ད་ང་ཚོ་སང་ཉིན་རྗེས་མ་དེ་བ་ལ་སྟོབས་བཞིའི་སྒོ་ནས་མར།